བོད་ཆོལ་ཁ་གསུམ་གི། མདོ་སྟོད་སྨད་ཆོལ་ཁ། དབུས་གཙང་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། ཨོ་ལགས་སོ་ལགས་སོ། ང་ད་ཅིང་ཧོ་ཅུ་ད་ང་རྒྱ་ཡིག་བསྡད་ལོ་6་7་ཅིག་རེད། ད་ང་ཕ་ཡུལ་གི་འཚོ་བ་དེ་ཇེ་དགའ་རེད། ང་རྒྱ་ཡིག་ལ་བསྡད་ན་ང་རྒྱ་གི་འདུ་ཤེས་དེ་ལོག་ཡོད་མ་རེད། ཁྱེད་རུས་པ་ཡོད་ནི་རེད་ལེ། མ་ཚད་རུས་པ་ཡོད་མེད་ཀྱི་དོན་དག་མ་རེད། ང་ག་ན་མ་གི་ང་རྒྱ་ཡིག་རྒྱ་ནོ་མ་རེད། ང་རྒྱ་ཡིག་རྒྱ་ནོ་ག་ན་བོད་སུ་ང་ལོ་20་ཐམ་པ་ལ་བསྡད་དགོས་ན་ང་རུ་ལ་ཕ་ཡུལ་ལ་བརྩེ་བ་ང་རུ་བོད་པ་ལ་བརྩེ་བ་ཅིག་གི་རེད་མ་ཚད། སྒོ་གསུམ། དངོས་གནས་ཧ་གོ་མེད་འདྲ་ཧ་གོ་མེད། ལུས་ངག་ཡིད་གསུམ་རེད་བ། རེད་རེད། ཡ་ཆོས་རྒྱལ་མེས་དབོན་རྣམ་གསུམ། དེ་གས་དེ་དེ་བུ་ཡ་ཡོད་རེད། ལགས་སོ་ལགས་སོ། ཆོས། ཁྱོད་དེ་འདྲ་གི་བསམ་བློ་ཡོད་དེ་ནི་ཁྱོད་མང་པོ་ཅིག་མཛད་ཚར་ལ། གང་ལྟར་ཡ་གཏོང་དགོས་རེད་བ། རེད། ངས་ཁྱོད་ཚེ་དེ་ནི་ད་སྔ་འདྲ་ཅིག་ཧོ་ཅུ་དུ་ད་དཔེ་ཆ། ཅིག་ཧོ་ཅུ་དུ་ཨ་ཉོ་ཆུང་ཆུང་གོང་ལ་གཏམ་ཡོད་མ་ར་ཕྱི་ནང་གཏམ་ཡོད་མ་རེད། ཁྱེད་བཟའ་ཚང་གཉིས་ཀྱི་ལུས་ཀ་ལུས་བསྡད་ན་ཆོག་ར། དེ་ང་སྒོ་ཁ་སོང་ངས་ཁྱེད་གཉིས་ལ་དྲིན་ལན་གསལ་སོང་ན་ཡིན་ན་མེད་ན་ཁྱོད་འཐུང་ཁྱོད་ཟོ་ཟེར་གི་མ་རེད། དཔལ་འབྱོར་གྱི་སྟེང་ནས་ཡིན་ན་ཆོག་གི། ཁོར་ཡུག་གི་སྟེང་ནས་ཡིན་ན་ཆོག་གི། ཡར་རྒྱས་གོང་འཕེལ་ཨེ་གཏོང་སོང་ཕ་མ་ལ་དྲིན་ལན་གསལ་སོང་ན་ཡིན་ན་མེད་ན་ཁྱོད་འཇོན་ལ་འདུག་ཨ་ཕ་ཟོ་ཨ་མ་འདི་ཟོ་ཨ་ཕ་འདི་འཐུང་ཟེར་གི་ན་ང་ལ་དེ་དཔལ་འབྱོར་ཡོད་གི་རེད་ལེ། དཔལ་འབྱོར་དེ་ཡོད་གི་ན་ང་ལ་དེ་རང་དབང་དེ་ཡོད་གི་རེད། ཨ་རེད། མི་འདི་ཡིན་འདི་བུ་མོ་གི་རླངས་འཁོར་གཏོང་ཟིན་གི་མི་འདི་ཕ་གི་རླངས་འཁོར་ཉོ་ཟིན་གི་ཟེར་ང་འགྲོ་དབང་ཡོད་ལེ་མ་རེད། གཡག་རྩ་སྐོར་རིང་ནས་རེད་ད། ད་ང་འགྲོ་ས། བུ་མོ་ཁྱོད་ལས་ཀ་འགྲོ། དེ་ག་ཁྱོད་གི་ག་ལེ་ག་ལེ་ལས་ཀ་འགྲོ། གླ་ཆ་ཡར་སོང་། གླ་ཆ་ཡར་སོང་ཚར་ན་ཨ་ནི་ཚོང་ལྟ་དགོས་རེད། ཁོ་བསམ་བློ་ཅི་རེད་ཟེར་ཐུབ་ན་ཁྱོད་ང་གཡོག་གི་ལེ་རེད། ཟ་མ་ལུས། འབའ་ཀོ་ཡི་སུ། འབའ་ཀོ་ཚར་ཐུབ་ན་ཨ་ཕ། ཁྱོད་ཅི་ཁོ་འགྲོ་ན་ག་ངས་རང་ཤེས་གོ། ང་གཡོག་གི་མ་རེད། ཁྱོད་ཅི་ཁོ་འགྲོ་ན་ག་ཁྱོད་གི་ཟ་མ་ཅི་བཟོ་དགོས་རེད་བ། ཁྱོད་ཁྲིན་ཏུའུ་ནས་དེ་ནས་ཚོང་རྒྱག་ག་འགྲོ་རེད་བ། ཁྱོད་གི་ཟ་མ་བཟོ་དགོས་རེད་བས། བཟོ་གི་རེད། ངས་ཟ་མ་བཟོ། ཟ་མ་མི་བཟོ་ཟེར་སི་མེད། བྱས་ཙང་། རང་རང་གི་ཟ་མ་ཁ་ལག་དེ་དག་བཟོ་གི་རེད་དེ་ཕྱི་ནང་ནས་ཁྱོད་སུ་གི་གཡོག་གི་རེད་ཟེར་ཟིན་གི་ལ་ཁྱོད་ཕྱི་ནང་ལ་གཡོག་གི་རེད། དཔལ་འབྱོར་གཡོག་གི་རེད། དེ་ནས་ངས་ག་ནས་འཇུག་ཁྱོད་བུ་མོ་གང་ག་རི་ལ་བཏང་རྒྱུ་ཕ་མ་གི་བཀག་ནི་མ་རེད་ཟེར། གཞས་བཏང་རྒྱུ་གཞས་བཏང་གི་རེད་ཟེར། ཚོང་བཏང་རྒྱུ་ཚོང་བཏང་གི་རེད་ཟེར་དོ། ངས་ཁྱོད་ཟེར་ཨ། རེད་བ། གཞས་ང་ཚོ་གི་མི་འདུག་ཟེར་རོ། མ་ཟེར། ང་ཚོ་གི་གཞས་བཏང་ན་ཆོག་ཏུ་ཚོང་བྱས་ན་ཆོག་ཏུ་ལས་ཀ་ག་འདྲ་ཆེན་པོ་ལས་ན། དངུལ་རག་གི་རེད་བ། དངུལ་རག་ཕ་མ་དེ་ཕ་མ་ལ་སྒོར་མོ་སྤྲད་དགོས་ན་དེ་རེད་མི་འདུག་ཁྱོད་དངུལ་ཁྱོད་གླུ་མི་ལེན་ཅི་རེད་ཅི་མི་བྱེད་མགོ་རི་མགོ་ལ་འགྲོ་དབྱར་རྩྭ་ཐོག་ཐོག་བརྐོ་བ་དེ་སྒོར་མོ་གི་ཕ་མ་ལ་དྲིན་ལན་གསལ་གི་ན་དཀའ་མོ་རེད་ཚར་རེད། ད་ཕ་རྒན་གི་གླུ་ལེན་དངུལ་རག་ན་གླུ་མ་ལེན་ཟེར་ན་ཕ་རྒན་དྲང་བ་མ་རེད། ཁྱོད་གི་ཆོག་རང་རང་ལས་ཀ་ག་འདྲ་ཡོད་ན་བཀོད་པ་ཡོད་ལེ་མ་རེད། དེ་ངོ་མ་ལབ་རེད་བ། རྒྱ་གི་ལབ་རེད། རྒྱ་མི་གི་འོ་ཙི་དཀར་ནག་ཤེས་དགོས་མ་རེད་ཟེར། མདོ་སྟོད་ཙི་ཙི་ཟེར་དགོས་ཡོད་ཟེར་རེད། ད་ང་གཉིས་བསམ་བློ་མི་གཅིག་ད་མ་ཚད། རེད་བ། ཟེར་ལེ་ཡིན། བཟོ་དགོས་མ་རེད། མདོ་སྟོད་ཙི་ཙི་ཟེར་དགོས་རེད། ད་ན་ཁྱོད་གླུ་བ་ནོ་སྡུག་མོ་རེད་ཟེར་ལེ་ཡིན། གླུ་བ་སྡུག་མོ་རེད་ཟེར་མི་ད། གླུ་བ་གི་དངུལ་རག་ན་འགྲིག་རེད། ཁྱོད་དབང་ཁུང་བཟོ་དངུལ་རག་ན་འགྲིག་རེད། མདོ་སྟོད་དངུལ་རག་གི་རེད། དངུལ་རག་གི་རེད། དེ་ནས་ཕ་མ་ལ་དྲིན་ལན་གསལ་ཅིག་ཕ་མ་ལ་དྲིན་ལན་གསལ་དོ་རེད་མི་འདུག་ཁྱོད་ག་རང་ཁྱི་ནང་འདུག་ཨ་ཕ་འདི་སོང་ཨ་མ་འདི་འཐུང་ཟེར་ཁྱོད་དྲིན་ལན་གསལ་གི་ན་གསལ་དོ་མ་རེད། ཁྱོད་ལ་དེ་སེམས་ཡོད་ན་ཁྱོད་ལ་དཔལ་འབྱོར་ཡོད་མེད་ན་གསལ་དོ་མ་རེད་ལེ། དྲིན་ལན་གསལ་སྟངས་འདྲ་མིན་སྣ་ཚོགས་ཡོད་རེད། ཁྱོད་འབུ་བརྐོ་རྒྱུ་ཡོད་རེད། དྲིན་ལན་གསལ་སྟངས་འདྲ་མི་འདྲ་ཡོད་རེད། རེད་བ་བུ་མོ། ཁྱེད་ནང་ཕྱི་ལོགས་འཇོན་ཐང་མེད་ན་ཁྱེད་ནང་པ་ཕ་ཨ་མ་གསོད་དུ་དྲིན་ལན་འཇལ་དུ་ན་འགྲིག་རེད། དེ་དྲིན་ལན་ཟེར་རེད། ཡ་ཡ། ཁྱོད་ཀྱི་བསམ་བློ་མ་རྩ་མི་འདྲ་དུ་ཁྱོད་ཀྱི་ཡིན་ན་མིན་ན་ཁྱི་ནང་འདུག་བ་དྲིན་ལན་གསལ་དགོས་རེད་ཟེར་ཟིན་གི། དྲིན་ལན་ལ་གསལ་སྟངས་མང་པོ་ཡོད་རེད་ཟེར་ངས་སྐད་ཆ་བཤད་ཟིན། ང་ཁྱི་ནང་ཏག་ཏག་བསྡད་དུས་ན་ང་ག་དེ་ང་ཕ་མ་དེ། དེ་ཏོག་ཙམ་སྒུག་ཨ། དང་པོ་ཏོག་ཙམ་སྒུག་ཏོག་ཙམ་སྒུག་ང་ཚོ་ཚང་མ་དེ་དཔེ་ཆ་ཁ་ཅི། ད་ང་གཉིས་དེ་དྲི་བ་ལས་ཅི་མ་རེད་ད། ཁ་ད་ག་ཁ་རོག་ཅི། ཁ་རོག་དེ་ན་རེད་ཨ། དྲི་བ་བྱེད་གི་ཟེར་གི། དྲི་བ་བྱེད་གི་ཟེར་གི། དྲི་བ་བྱེད་གི་ཟེར་གི་རེད་ནི་ཡང་ཅི་ཡོད་མ་རེད། ང་ཚོ་ཅི་མེད། བསམ་བློ་ཡིན་ད། ང་རང་ བསམ་བློ་གི་སྐད་ཆ་བཤད་ན་དེ་ཆོག་རེད། ཅི་བཤད་མ་རེད། དྲ་ཐོག་ པ་པ་ར་རང་གི་བུ་མོ་ཡིན་ཟེར་ན་ཆོག་རེད། ཨ་ནི་ང་ཚང་གི་ད་རང་ལ་ཁ་ད་ག་ཟེར་ཆོག་གོ་ཡ་གི་སྐད་ཆ་ཡིན་ཡ། སྒོར་མོ་ཤོར་ཡ་གི་སྐད་ཆ། ཨོ་རེད། ཡང་ཡིན་ན་མིན་ན་ཁྱོད་ཀྱི། ཨོ་དེ་མ་ཡིན་པ། རང་རང་སོ་སོ་ལ་བསམ་བློ་གང་མང་ཡོད་རེད་དེ། ང་འདྲ་བྱས་ན་ང་རུ་བསམ་ཚུལ་འདེམས་གི། ཁྱོད་ཡིན་ན་ཁྱོད་རུ་བསམ་ཚུལ་འདེམས་གི་ཟེར་སྐད་ཆ་བཤད་ན་དེ་ཅི་པ་ལ་ངས་ཁྱོད་སྐད་ཆ་བཤད་ཐུབ་མ་ཐུབ། ཁྱོད་ང་སྐད་ཆ་བཤད་ཐུབ་མ་ཐུབ་སོང་དེ་སྤྲོ་གནང་གི་ན་དེ་ནི་ང་ཚོ་དེའི་མཐུན་སྒྲིལ་དེ་མེད་ན་ཨ་ན་འོང་གི་མ་རེད། རེད་དེ། དེ་ཁ་ཕོ་རེ་ཅི་ཡོད་མ་རེད། རེད། ལ་དེ་ལ་ཁ་ཕོ་རེ་ཡོད་ཚེ་ཨ་ན་འོང་གི་མ་རེད། ཨོ་ལེ། ངོ་མ་ཡིན། ད་མ་གཞི་ནས་གཙང་མ་ཡིན། ད་ཁྱོད་ཀྱིས་སྐད་ཆ་ཡག་པོ་བཤད་སོང་། ཇི་སེ་ཨང་འདྲི་སི་མང་གི། ཡིན་ན་མིན་ན་ད་ངས་ཤེས་མ་ར། མོ་མོ་མ་ཤེས་ར་མི་འདུག་རིག་གནས་སྐད་ཆ་མ་ཤེས་མི་འདུག་ངས་ཤེས་མ་རེད། ད་འཚོ་བ་གི་སྐད་ཆ་བཤད་ན་ང་ཚོ་འཚོ་བ་བྱས་ན་ཡང་ཡོང་ཆོག་རེད་བ། ལས་ཙི་ད་ལོ་ཆེན་པོ་རེད། ཨ་ནི་ལས་ཀ་ག་རེ་ཡིན་ན་ང་ཚོ་གི་དཀའ་ལས་རྒྱག་ཚར་རེད། ང་ཚོ་ཚོང་རྒྱག་ཚར་རེད། ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ཐོག་ནས་ད་རྗེས་ཕྱི་ནང་དུ་ཅི་འགྲོ་ཉིན་མ་རེད། ད་དེ་ཀྲུང་གོ་ནང་ལོ་ཚེ་ལེ་ཚེ་ལེ། བོད་དུ་ད་ཁྲིན་ཏུའུ་ནང་ཚང་མ་གཅིག་འོང་ཚར་བ། ཨ་ནི་ཕྱོགས་གང་ཅི་ནས་བལྟ་ན་ཁྱེད་རང་ཚོ་གི་ལས་ཀ་བྱ་གཞི་ཕྲུ་གུ་ལོ་ཆུང་ཆུང་དེ་ཚོ་གི་ལས་ཀ་བྱ་གཞི་ཡག་པོ་རེད། དེ་མ་ཚད་གི་ཁོ་རང་གི་ལས་ཀ་ཡག་པོ་རེད། ང་ཚོ་གི་བོད་གི་བོད་སྐད་བརྗོད། ཨ་ནི་བོད་གི་ཚང་མ་ལ་དེ་སློབ་གསོ་ན་གྱི་ཨ་ནི་དྲན་གསོ་ན་གྱི་བཟོ། ཨ་ནི་དེ་བཟོ་དུས་ཡག་པོ་དཔེ་འདུག་ ཡིན་ན་ག་ང་ཚོ་ད་ཅིག་རིག་གནས་མེད་ཙང་ཅིག་ཆོས་ལུགས་རེད། གཞན་དག་ཅིག་གཞན་དག་སྐད་ཆ་ཅིག་བཤད་ཤེས་མི་འདུག་ད་ཁྱོད་ཀྱི་ཟེར་ཡག་གི་དེ་གི་ལན་དེ་ང་གཉིས་ཀྱི་དེ་ཕྱོགས་རྩེད་མོ་ཡིན། རེད་རེད་རེད། འོ་ཡ་རྩེད་མོ་གི་སྐད་ཆ་ཡིན་རེད་བ། རང་རང་སོ་སོ་ལ་བསམ་བློ་འདྲ་མི་འདྲ་ཡོད་རེད། ཨོ་ལེ། ཕན་ཚུན་བསམ་བློ་བརྗེ་རེས་བྱས་ད་གཟོད་གྲུབ་འབྲས་ཅིག་ཐོན་གི་རེད་མ་གཏོགས། དེ་ནི་སྐྱེས་པ་ང་ནི་ཁྱོད་ཕ་གི་བཟོ་ཁ་བྱས། ཁྱོད་ནི་ངའི་བུ་མོ་བཟོ་ཁ་བྱས་སོང་ཨ་ང་གཉིས། རེད་མ་རེད། ཡག་པོ་བྱུང་སོང་། ཨོ་ཡ། ཨོ་ཡ། དེ་ནས་ཕྱི་ལོགས་ནས་མི་4000་ཁ་ལག་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་དང་ང་ཚོ་མི་ཁྲི་གཅིག་ཡོང་འགྲོ་གི་འདུག་ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ནང་ལོགས་ཡར་ཅིག་ ཨ་ཁོང་ཁོ་གི་ཟེར་ཟིན་གི་ཁོ་ལ་རིག་གནས་སྤྲང་མོ་མེད་ཟེར་ཟིན་གི། ང་འདྲ་ཅིག་ན་རིག་གནས་ཡོད་མ་རེད། རིག་གནས་མེད་ནའང་ངས་ཚོང་རྒྱག་ཡ་འགྲོ་འདུག་ཟེར་ཡོད་རེད། ང་རུ་ཁ་ང་རུ་གསོ་བ་འགྲོ་འདུག་ཟེར་ཡོད་རེད། ང་ཚོ་ལ་རིག་གནས་ཡོད་ན་ཆོག་ཏུ་རིག་གནས་མེད་ན་ཆོག་ཏུ་ང་ལ་རིག་གནས་ཡོད་ལེ་མ་རེད་ཟེར་སྐད་གཉིས་གང་ལ་ཡིན་ན་འཕེན་གྱི་དང་། འོ་ན་ང་ལ་རིག་གནས་ཡོད་ལེ་མ་རེད། ང་གང་ལ་ཡིན་ན་བང་སྒྲིག་གི་མ་རེད་ཟེར་རྒྱུ་འགྲོ་གྱི་དང་དེ་འདྲ་བྱེད་ནི་མ་རེད། རིག་གནས་ཀྱི་དོན་དག་མ་རེད། ཁོ་ཡི་རྒྱུ་འགྲོ་དང་ང་ཚོ་ད་རྒྱ་ནག་ཁྲིམས་འདི་ལ་བཙལ་ཚར་ཐུབ་ན་ཁོང་ཚོ་ལ་མགྲིན་གླང་ཅན་གི་ན་དུ་བརྩི་གི་རེད། མི་ཚོ་ཁོ་རིག་གནས་འགི་ཟེར་སྔ་སོ་རྒྱུ་འགྲོ་མི་ཁོ་ལ་རིག་གནས་མི་འགི་ཟེར་ལྟ་རྒྱ་ལ་བརྩོན་འགྲོ་མི་སུ་གཅིག་ཡོད་མ་རེད། ཡ་རབས་ཀྱི་གོམས་གཤིས་བཟོ་དགོས་ཟེར་རོ་ཁྱོད་ཀྱིས་ཟེར། ཨོ་ཡ་ང་ཚོ་བོད་གོས་ཀྱི་ཕྲག་ཁ་ལ་གན་ཚར་ན་སྨན་ཁང་ནང་ལ་སོང་ན་ཆོག་དུ་ང་ཚོ་དེའི་རླུང་དེའི་ཅི་ཟེར་ལ་དེའི་ཐད་ཟེར་ཐ་ངེ་ཡོང་། དུང་འཁོར། དུང་འཁོར་དེ་ནང་འགྲོ། གང་ལ་འགྲོ་ན་ང་ཚོ་གི་བང་ཡག་པོ་སྒྲིག་གི་དང་སྐད་གཉིས་ཡང་མི་མ་འཕེན་དང་དེ་ནི་ང་ཚོ་ལ་རིག་གནས་དགོས་ཟེར་རིག་གནས་ཨེ་ཡོད་ཟེར་དྲི་འོང་མི་སུ་གཅིག་ཡོད་མ་རེད། དེ་འདྲ་སོང་དང་ང་ཚོ་འདྲ་ང་འདྲ་ཅིག་ཁོ་ཅིག་རིག་གནས་སྤྲང་མོ་ཡོད་མ་རེད་དེ། ཨ་ལན་ཅི་འདྲ་འགྲོ་གི་བསམ་གི་ཨ་ནི་ག་ནས་ཅི་བྱེད་གི་བསམ་གི་དེ་སྤྲང་མོ་ལྟ་མི་ཅི་དེ་འདྲ་ཡིན། རེད་རེད། དེ་ནི་དེ་འདྲ་རེད། འདི་འདི་འདི་ཡག་པོ་འདུག་ཁོ་སེམས་ཤུགས་ཆེན་པོ་འདུག་བུ་མོ་ལོ་ཆུང་ཆུང་། དངོས་གནས་རེད། ཨོ་ཡག་པོ་འདུག་ད་ང་ཚོ་ཚང་མ་གི་ད་འདི་ཐད་གཏོང་ནང་ལོགས་ནས་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་ད་ཁྲི་གཅིག་ཁ་ལག་ཅིག་གསན་གཟིགས་གནང་ཤག་དེ་ག་རེ་རེད་འདུག་ཟེར་ན་དེ་རིང་ད་ཁྱེད་གཉིས་ཀྱི་དེ་གཏམ་དེ་ཧ་ལས་པ་ཡག་པོ་འདུག་དངོས་གནས་དེ་ཁ་རུ་མི་ལྟ་ཡོང་དུས་ཅིག་ཨ་ད་ཆོག་མི་འདུག་ཟེར་ཡ་འདྲ་ཡོད་རེད། དེ་དྲང་མོ་བཤད་ན་ང་ཚོ་སྤྱི་ཚོགས་སྒང་ལ་དེ་འདྲའི་གི་རྩོད་པ་སྒང་གནས་དུ་ཡོད་རེད་བ། དེ་ཐག་གཅོད་དགོས་གི་རེད། དེ་ཚོ་ཚང་མ་མི་ཟེར་ཡ་དེ་རྩོད་པ་ཟེར་ཡ་དེ་ཕན་ཚུན་བསམ་བློ་བརྗེ་རེས་བྱེད་དགོས་རེད་མ་གཏོགས་པ་ཅིག་དེ་གླེང་ཡ་ཡོད་མ་རེད། གཉིས་གླེང་ཡ་ཡོད་མ་རེད་ཟེར་ནམ་ཡང་ང་ཚོ་ལ་དེ་ནི་གླེང་ཡ་གོ་སྐབས་ཡོད་མ་རེད་བ། ཨོ་དེ་བཀའ་དྲིན་ཆེ་ཞུ་གི་ཡིན། ཁྱེད་གཉིས་དངོས་གནས་དཔེ་ཡག་པོ་གསུངས་སོང་། ཁྱེད་རང་བཀའ་དྲིན་ཆེ། ཨོ་རེད། ཨ་ནི་དེ་འདྲའི་གི་ཐད་གཏོང་བཟོ། ཨ་ནི་ཚང་མ་ལ་དེ་འདྲའི་གི་བརྒྱུད་སྐུར་བཟོ། ཨ་ནི་བུ་རང་ཡག་པོ་འདུག་དངོས་གནས་ཡིན། ཨ་ནི་ཚང་མ་ལ་ཐད་གཏོང་ནང་ལྟ་མཁན་ཡིན་ན་ག་བཀྲ་ཤིས་བདེ་ལེགས་ཡིན། ཐད་གཏོང་ནང་ལྟ་མཁན་ང་ཚོ་མི་ཁྲི་གཅིག་ལྷག་སོང་། ཨོ་ཡ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ལེ། རྒྱབ་སྐྱོར་དང་རང་རང་བུ་དེ་ལ་མོ་མོ་བཟོ་རོགས་ཟེར་གྱི། ཨ་ནི་བུ་མོ་ཚོང་པ་ལ་ཆགས་འདུག་གི་ལོ་གྱི། ཨ་ནི་རོགས་རོགས་བཟོ་རོགས་ཟེར། རེད་རེད་རེད། རེད་བ། ཁྱེད་རྣམ་པ་ཕྱི་ལོགས་ད་དུང་མི་3000་ཁ་ལག་ཅིག་འདུག་དེ་ཚང་མ་དེ་དམར་པོ་དེ་ཕར་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས་དང་། འདི་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས་ཆ་ཚང་ལོ། དོ་དགོང་ང་ཚོ་དེ་མི་གྲངས་ཏོག་ཙམ་ཡར་ཅིག་འགྲོ་ན་ཡག་པོ་ཡོད་རེད་བ། རེད་རེད་མ་རེད། ཉི་མ་རེ་བཞིན་གོ་རང་ཡག་པོ་འགྲོ་གི་འདུག་བ། དེ་ནས་རྒན་ཁོང་གཉིས་ད་དེ་ཙམ་བྱེད་ཀྱི་ཡིན་ད། ཨ་ནི་མུ་མཐུད། ཨོ་ཡ། མུ་མཐུད་དུ་ཁྱོད་ལ་བཤད་ཅི་ཨང་ག་ཟེར་ག་སོང་། ད་ཅི་བཤད་མི་ཤེས་ད་བུ་མོ། ད་ཅི། རེད་རེད། ཡ་འདི་ནི་ཁོང་དྲི་བ་ཡོད་ཟེར་ཡ་དེ་ནི། ད་ཁོང་ལ་ཅི་དྲི་རོགས། ཡ་ཁོང་དྲི་བ་ཅི་ཡོད་ཟེར། ཁྱོད་ཀྱི་ད་ཕོ་མོ་མཉམ་པོ་འདྲ་མཉམ་རེད་ཟེར་ལེ། ད་ང་ཚོ་བོད་ལ་ཕ་མ་དང་བཟའ་ཚང་དང་ལ་སོགས་པ་གི་བུད་མེད་ཚང་མ་རང་དབང་ལ་སྤྲད་གི་མི་འདུག་ཟེར་ལེ། བུད་མེད་རྣམས་ལ་ རང་དབང་རང་དབང་། འོ། རང་དབང་མི་འདུག་རང་དབང་མི་འདུག་རང་དབང་སྤྲད་དགོས་རེད། ད་འཛམ་བུ་གླིང་ཁོ་རང་གི་དེ་ན་རང་དབང་དང་འདྲ་མཉམ་གྱི་ད་གཞི་རྟེན་གྱི་ངོ་མ་དེ་ཨ་རི་རྒྱལ་ཁབ་ལ་ཆགས་བསྡད་ཡོད་རེད་ལེ། ཨ་རི་འདྲ་ཅིག་ཡིན་ན་དེ་འདྲའི་གི་ཕོ་མོ་འདྲ་མཉམ་དང་རང་དབང་ཡོད་དུས་ཨ་རིའི་ཕྱུག་བདག་ནང་ན་ཕྱུག་བདག་མི་10་ཐམ་པའི་ནང་ན་བུད་མེད་གཅིག་གི་བགྲང་རྒྱུ་མེད་ལེ་གི་རྒྱུ་མཚན་གང་ན་ཐུག་སོང་བ་རེད། དེ་ནི་ ད་དེ་དངོས་གནས་རང་དབང་འདྲ་མཉམ་སྤྲད་བཞག་ཡོད་རེད་ད། ག་རེ་ལས་ཙང་ན་དེ་རེད། དེ་རྒྱ་གར་ཨ་འདི་ཨ་འདི་བྱས་ཟིན་གི་ང་ཚོ་གོ་དེ་བྱེད་གི་རེད་ཟེར་དེ་འདྲ་གི་བསམ་བློ་འཁོར་ནི་མ་རེད། ཡིན་དེ་སོང་གི་དེ་འདི་རེད་མི་ཡ་ང་ཚོ་ཨ་འདི་རེད་འགྲོ་རེད་ཟེར་འགྲོ་གི་ན་ཨ་རི་རྒྱལ་ཁབ་མ་འདི་རྒྱལ་ཁབ་ཡང་འདི་རྒྱལ་ཁབ་ཟེར་གི་ཟེར་ཅོག་ཡོད་མ་རེད། ང་འདྲ་བྱས་ན་རིག་གནས་གི་ཐོག་ནས་སྐད་ཆ་བཤད་མི་ཤེས་གོ། ཁྱོད་ཟེར་ན་དེ་ནི་བུ་མོ་རང་ད་ཅི་ཟེར་གི་རེད་གོ། ཕོ་མོ་འདྲ་མཉམ་རེད་སོང་ན་ཨ་རི་རྒྱལ་ཁབ་འདྲ་རེད་འགྲོ་རེད་ཟེར་ལེ་ཨེ་ཡིན་ད་དེ་འདྲ་ཡིན་ས་ཅི་ད་ཅི་ལོག་ལོག་ཅིག་ཨ་རི་རྒྱལ་ཁབ་སྤྲང་པོ་སྤྲང་མོ་ཆགས་བསྡད་ཡོད་རེད་གོ། ད་དེ་ཐག་རིང་དྲགས་ཤག་རེད། ངོ་མ་ཡིན་གོ་ཨ་ཞེ་ཐག་རིང་བསྡད་ཡོད་ལེ་རེད། དེ་འདྲ་གི་བསམ་བློ་ཡོད་གི་ཉིན་མ་རེད། ཅི་ཅི་མ་མ་བྱེད་མི་ཟེར་ཡིན་དེ་དང་གཏོང་ད་རེད་འགྲོ་ཟེར་གི་མ་འདེ་མ་མ་རེད་མི་ཟེར་མི་འདེ་དང་གཏོང་ད་རེད་ཟེར་ད་དེ་འདྲ་ཟེར་ཟེར་ཉིན་མ་རེད། ཕོ་མོ་འདྲ་མཉམ་དེ་ཙམ་སྤྲད་བཞག་ཡོད་རེད་ལེ། ཕོ་མོ་དངོས་གནས་ཐོབ་ཐང་གཅིག་པ་གཅིག་རྐྱང་རེད་ཁོང་ཚོ། འོན་ཀྱང་། ཕོ་ཚང་མ་ཕྱུག་བདག་ཚང་མ་སྐྱིད་པ་རྐྱང་རྐྱང་རེད། བུད་མེད་ཕྱུག་བདག་བདུན་ཕྱུག་བདག་10་ཐམ་པའི་ནང་ལ་བུད་མེད་བགྲང་རྒྱུ་མེད་པའི་རྒྱུ་མཚན་ག་རེ་ཐུག་སོང་བ་རེད། རང་དབང་སྤྲད་ས་མ་རེད། རང་དབང་སྤྲད་ས་མ་རེད། རང་དབང་སྤྲད་བཞག་ཡོད་རེད་རེད་ལེ། སྤྲད་ལེ་མ་རེད། ཁྱོས་སྤྲད་ལེ་མ་རེད། མ་མེད་མེད། ངས་སྤྲད་མ་རེད་ཟེར་གི། ངས་སྤྲད་མ་རེད། ད་གོ་གི་མི་འདུག་སྐད་ཆ། ངས་ཅིག་ཟེར། སྐད་ཆ་གོ་འདུག་ཁྱོད་ཀྱིས་ཟེར་ཟིན་གི། ཨ་རི་རྒྱ་གར་ནས་ཅི་ད་དེ་ལོ་རྒྱུས་བཤད་ཟིན་གི་ལེ། དེ་སྔོན་མ་གི་ལོ་རྒྱུས་རེད། འདི་སོང་ཙི་གི་ལོ་རྒྱུས། ཁ་ལི་སི་ཁ་ལི་སི་ད་ལྟ་ཡིན་ན་ཆོག་གི། ཟེར་རོ། རེད་བ། ཁོས་ཟེར་ནི་བུ་མོ་ཁ་ལི་སི་འགོ་ཁྲིད་རེད་ཐུབ་མ་ཐེ་ཟེར། ཨོ་དེ་ཟེར་རོ་བ། ཁོས་དེ་ཟེར་རོ་ད། ཚོང་ལས་ཀྱི་མྱི་ཞིག་ག་ལེ། དེ་ཨ་རི་གི་མྱི་10་ཚོང་ལས་ཤུགས་བདག་ཆེ་པོ་ཕྱུག་པོ་གྲངས་མང་ག་ལེ། མྱི་10་དེ་ནང་ལ་བུད་མེད་གཅིག་མེད་གི་ཟེར། ཡིན་ནའང་ཨ་རི་གི་ཤོག་དེ་ནི་ཅི་ཟེར་ད་ཕོ་མོ་དེ་འདྲ་མཉམ་རེད་ཟེར། དེ་ནས་བུ་མོ་དེ་བཙལ་དུ་མང་གི་རེད། ད་མ་རེད། ངས་ཅིག་ཟེར་གོ། ཡ་ཨ་གོ་ངས་ཅིག་ཟེར་ཨ། ཁྱོས་ཟེར་ཟིན་གི། འདི་དེ་འདྲ་ཚོ་ཨ་རི་རྒྱ་གར་གི་ལོ་རྒྱུས་བཤད་ཟིན་གི། བུ་མོ་ད་ཕྱུག་པོ་10་གི་ནང་ནས་བུ་མོ་གཅིག་མེད་རྒྱུ་ཅི་རེད་ཟེར་ཟིན་གི་ལེ། དེ། ཁོས་ཟེར་ནས་འཇོན་ཐང་ཡོད་མ་རེད། ཨ་འདི་དོན་དག་རེད། ཨ་འདི་དོན་དག་རེད། ཁྱོད་རང་དབང་སྤྲད་ན་མ་སྤྲད་ན་དེ་འདྲ་ཕྱུག་པོ་ཆགས་མི་ཆགས་ཨ་འདི་དོན་དག་རེད། སྐྱིད་པ་ཚང་མ། ཨ་འདི་དོན་དག་རེད། ཨོ། ངས་ཅིག་ཟེར་གོ། གནའ་སྔ་མོ་གི་གནའ་སྔ་མོ་སྐད་ཆ་ཅིག་བཤད་ཟིན་རེད། གནའ་སྔ་མོ། ངས་ཅིག་མར་ཁྱོད་གནའ་སྔ་མོ་གི་སྐད་ཆ་བཤད་ཟིན་གི་ལེ། སྐྱིད་པ་ཚང་མ་ལ་འདི་ཡོད། བུད་མེད་ཚང་མ་ལ་འདི་མེད་ཟེར། ད་འདི་དོན་དག་རེད། དེ་དོན་དག་རེད། ལ་ལ་ལ་དཔེ་ཆ་ཅིག་ཏུ་ཚོང་ལས་ད་བུ་10་གི་ནང་ནས་ཚོང་པ་བོད་ཁང་གི་བུ་10་གི་ནང་ནས་བུ་མོ་གཅིག་བཙལ་ཡོད་ན་ཆོག་ཏུ་བཙལ་མེད་ན་ཆོག་ཏུ་རང་རང་ལ་དེ་བསོད་ནམས་ཡོད་མེད་རེད། རང་རང་ལ་དེ་བསོད་ནམས་རེད། འཛམ་བུ་གླིང་གི་དོན་དག་མི་ཤེས། ཨ་སུ་སྤྱི་ཚོགས་ཀྱི་དོན་དག་ཤེས། འཛམ་བུ་གླིང་གི་དོན་དག་ང་ཆ་ག་ཁ་ཐུག་ལྷ་ས་ཡོད་ལེ་མ་རེད། ཧོ། དེ་ནས་ང་ཚོ་བོད་ཁང་ལ་ངས་ཅིག་བཤད་དགོས་ཡ། ངས་ཅིག་ཟེར་དགོས། ཡ་ད་ང་གཉིས་ཨ་མི་རི་ཀ་གི་དོན་དག་མ་ཟེར་མ་རེད། ཁྱོད་ངས་སྐད་ཆ་བཤད་ཅིག་ཁྱོད་ང་ལ་སྐད་ཆ་བཤད་ཅིག་མ་ཟེར། ངས་ཁྱོད་ང་སྐད་ཆ་བཤད་ཅིག་ང་ཚོ་བོད་ཁ་བ་ཅན་གི་ཡ། ང་ཚོ་ང་ཆོ་མི་ཤེས། ང་ཚོ་དྲ་རྩེ་མོ་ནང་ནས་ཤེས། མའོ་ཙེ་ཏུང་ནས་ད་ལྟ་ཞི་ཅིན་ཕིང་གི་བར་དུ་ལ། ད་ངས་ཁྱོད་བཤད། ང་ཚོ་ཐག་ཉེ་མོ་གི་སྐད་ཆ་བཤད། ང་ཚོ་ཐག་ཉེ་མོ་ལས་བསྐོར་ད་རྒྱ་ནག་ལ་ཚུར་སླེབས་དུ་ཡོད་ད། ཁྱོད་མ་ཉན། རྒྱ་ནག་རྒྱ་ཡི་ཅུང་མེད། བོད་ཁང་ལ་ངི་ཆ་ག་གི་བཤད། བོད་ཁང་ཚོང་རྒྱལ་མོ་དཔེ་ཅན་གོ། ད་དེ་ནང་ཅན་གོ་ལོ་པན། པད་མ་དབང་ཆེན་ཚོང་དཔོན། པད་མ་དབང་ཆེན་གི་ལེ། ཁྱེད་ཚོ་བོད་གི་ནང་ནས་ང་ཚོ་ལྡི་ལི་སི་གི་ལོ་པན་གི་ལེ། སྐྱིད་པ་རེད། ཚང་མ་ཚོང་པ་རེད། ཚང་མ་གྲྭ་ཚང་རྗེས་སུ་ཡོད་རེད། དེ་གཉིས་ལ་ཕོ་མོ་འདྲ་མཉམ་རེད་དེ་ཡོད་རེད། ཁོང་འགྲོ་ས་ལ་ངེད་ཚོ་བཙལ་རེད། ངེད་ཚོ་འགྲོ་ས་ལ་ཁོང་ཚོ་བཙལ་ཚར་རེད། དེ་ཅེར་པ་རེད། ཡིན་ན་མིན་ན་ཕོ་མོ་འདྲ་མཉམ་རེད་ཟེར། ཁྱོད་དེ་ནས་ཧུ་ག་གི་མ་ཨ་ཀོ། ད་ང་གཉིས་སང་ལོ་ཅི་སི་མང་གི། ཁྱོད་འདྲ་གི་སང་ལོ་ཡོད་དུས་ང་ཚོ་བུ་མོ་ནང་གི་ཕར་སྤྲོད་ཀྱི་མི་ཚོ་ཅུང་ཤེས་ཀྱི་མ་རེད། ཕོ་མོ་འདྲ་མཉམ་རེད། ཁྱོད་མ་འགྲོ་ང་ད་དོ་རུང་། འགྲོ་མ་འགྲོ་ལེ་ཡིན་ངོ་མ་ཟེར་རེད། ཁྱོད་འདྲ་གི་སང་ལོ་ཡོད་ག་མ་ཚད་ཕོ་མོ་འདྲ་མཉམ་རེད། ཕོ་མོ་འདྲ་མཉམ་ཡིན་པ་དེ་ཅི་ག་འདྲས་ཤེས་ཀྱི་ཡོད་ཟེར་བ་ཡིན་ན། ཕོ་མོ་འདྲ་མཉམ་ཟེར་བ་དེ་ཐོབ་ཐང་འདྲ་མཉམ་རེད། ནུས་པ་འདྲ་མཉམ་དུ་ཡོང་ཐབས་ཡོད་མ་རེད། ནུས་པ། ནུས་པ་ནུས་པ། ནུས་པ། མི་རེ་རེ་ལ་ནུས་པ་རེ་རེ་དེ་འདྲ་མཉམ་ཡོང་ཐབས་ཡོད་མ་རེད། ཕོ་མོ་འདྲ་མཉམ་ཡིན་པ་དེ་ཐོབ་ཐང་འདྲ་མཉམ། བུད་མེད་འདྲ་ཅིག་ཡིན་ན་ཁོ་རང་ཉིད་ཀྱི་འདོད་པ་དང་མཐུན་པ་དེ་བྱེད་རྒྱུ་རང་ཉིད་ཀྱི་རང་དབང་། སྐྱེས་པ་འདྲ་ཅིག་ཡིན་ན་རང་ཉིད་ཀྱི་འདོད་པ་དང་མཐུན་རྒྱུ་དེ་རང་ཉིད་ཀྱི་རང་དབང་། དེ་གཉིས་པོ་དེ་སོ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 ་དབང་ལས་ཀྱི་རང་རང་དབང་ལས་ཀྱི་དེ་ལས་ཆོག་དུས་དེ་ལ་འདྲ་མཉམ་ཟེར། འོ་ག་རེ་རེད་ཟེར་བ་ཡིན་ན་འདི། ནུས་པ་དེ་ག་འདྲ་རེད་ཟེར་བ་ཡིན་ན། སྐྱེས་པ་ཡིན་ན་འདྲ་ཡང་ཕྲུ་གུ་སྐྱེ་དགོས་ཟེར་འདྲ་དེ་འདྲ་གི་ནུས་པ་ཡོད་མ་རེད། དེའི་སྟེང་ལ་ཡང་དེ་ཚོའི་སྟེང་ལ་འདྲ་མཉམ་སྐད་ཆ་བཤད་ས་ཡོད་མ་རེད། མེད་དུས་ཁྱོད་ཐོག་མ་ཕོ་མོ་མཉམ་པོ་འདྲ་མཉམ་བཤད་པ་ལ་ཁྱོད་ཐོབ་ཐང་འདྲ་མཉམ་སྟེང་དུ་བཤད་དགོས་རེད། རེད་ལེ། ད་ཐོབ་ཐང་འདྲ་མཉམ་རྒྱ་ནག་ཚང་གི་ཐོབ་ཐང་འདྲ་མཉམ་སྤྲད་ཤེས་ཡོད་རེད། རེད་ལེ། སྐྱེས་པ་དང་བུད་མེད་གཉིས་པོ། འོ་ན་རྒྱ་ནག་སྲིད་འཛིན་མའོ་ཙེ་ཏུང་ནས་ད་ལྟ་ཞི་ཅིན་ཕིང་བར་དུ་ལ། སྲིད་འཛིན་ཚང་མ་སྐྱེས་པ་རྐྱང་རྐྱང་རེད་སོང་བ་དེ། སྐྱེས་པ་ལ་འདི་ཡོད་བུད་མེད་ལ་འདི་མེད་རེད་སོང་བ་རེད་དང་། ཡང་ན་བུད་མེད་ཀྱི་ནུས་པས་མ་འཇོན་རེད། སྐྱེས་པའི་ནུས་པས་ཀྱི་འཇོན། བུད་མེད་ནུས་པས་མ་འཇོན་རེད། ད་དེ་ལན་ཅིག་རྒྱོབ་དང་དེ་ནི་འགྲོ་གི་ཡིན་རེད་ལེ། རེད་རེད། ངས་ཁྱོད་ལན་ཅིག་ཡ། ཁྱོད་ཟེར་སྲིད་གི། ངས་ཁྱོད་ལ་ཟེར་སྲོལ་རེད། བུ་གི་ནང་ལ་བསོད་ནམས་ཡོད་མེད་ཡོད་རེད། བུ་10་གི་ནང་ནས་བུ་གཉིས་དང་འཇོན་ཐང་ཅིག་ཡོད་མ་རེད། བུ་10་གི་བསོད་ནམས་མི་ད་ལེ། བསོད་ནམས་ཡོད་ན་ཆོག་ན་མེད་ན་ཆོག་ད། ཁྱོད་དེ་ཡིན་ན་མིན་ན་ཨ་རི་རྒྱ་གར་གི་དོན་དག་བཤད། ཡིན་ན་མིན་ན་ཁྱོད་མ་ཚད་ཁྱོད་ཡིན་ན། མ་ཚད་སྔོན་མ་ཁྱོད་ང་ལན་དེ་སྐད་ཆ་དེ་དྲི་འོང་དུས་ཁྱོད་ཨ་རི་རྒྱ་གར་ནང་ལ་ཕྱུག་པོ་མང་པོ་ནང་ལ་ནག་མོ་གཅིག་ཡོད་མ་རེད་ཟེར། དེ་མདོར་བསྡུས་བཤད་འོང་དུས། མདོར་བསྡུས་བཤད་འོང་དུས་རང་རང་ཕྲག་དེ་ལ་དེ་བསོད་ནམས་དེ་མེད་ན་བུ་ཡིན་ན་ཆོག་ད། བུ་མོ་ཡིན་ན་ཆོག་ད། དེ་ནུས་ཤེད་དུ་ཡོད་མ་རེད། ཡིན་ན་མིན་ན་ཁྱོད་བུ་མོ་ཅིག་རེད་ཚར་རེད། ཨ་རི་རྒྱལ་ཁབ་ལ་ཕྱེད་ཀ་བུ་དང་ཕྱེད་ཀ་བུ་མོ་རེད་རེད་ལེ། ཕྱེད་ཀ་བུ་ཡིན་ན་ཆོག་ད། ཕྱེད་ཀ་བུ་ཡིན་ན་ཆོག་ད། སྐྱེས་པ་ཕྱུག་བདག་ཚང་མ་སྐྱེས་པ་ཆགས་འགྲོ་རྒྱུ་དེ་སྐྱེས་པ་བསོད་ནམས་ཆེ་ཟེར་ཨེ་རེད། བུ་བུ་མོ་ལ་བསོད་ནམས་ཡོད་ས་ཡོད་རེད། མེད་ས་ཡོད་རེད། བུ་10་གི་ནང་ལ་བསོད་ནམས་ཆེན་གཅིག་ཡོད་རེད་ཟེར། དེ་ཟེར་མ་ད། དེ་མ་རེད་ད། དེ་མ་རེད་ད། ཁོས་ཟེར་ནས་དེ་ཟེར་མ་ད། ཁོས་ཟེར་ནས་ཁོ་བུ་མོ་ཚ་ ཚོང་རྒྱག་བཅུག་མི་འདུག་མིང་པོ་ཡིན་ན། ད་དཔོན་རྒྱག་ཡིན་ན་ཕ་རྒན་ཡིན་ན། ཨ་ནི་རང་དབང་སྤྲད་མི་འདུག་ཟེར་རེད། དེ་རང་དབང་དེ་སྤྲད་ན་བུ་མོ་གི་འཇོན་རེད་ཟེར་རེད། ད་གཞི་ནས་ཁོ་མ་རེད་མ་རེད། ཁྱོད་ཉན་ཤེས་མི་འདུག་ཁོ་ཨ་ཁྱོད་གཞི་ནས་ལྟ་གི་རེད། ཁོ་ལོ་ཆུང་ཆུང་རེད། ངས་ད་གི་ཟེར་བ་རེད། ཁོ་འདྲ་ཅིག་ལ་འདི་འདྲ་བསམ་བློ་གི་ང་ལ་སྐད་ཅིག་ཨ། ངས་ཁོ་ལ་ལྟ་དགོས་རེད་ཟེར། ངས་འདི་བསམ་ད་ཨ། ང་མ་རེད། ངས་འདི་བསམ་ད། ང་ཁོ་འདུག་རུང་ཡིན་ཁོ་ཅི་ཏོ་ཁོ་ང་ཅི་ཟེར་གྱི་རེད་ཟེར། ཨ་ཁོ་ངས་ཟེར་ཡ། ང་ཁོ་འདུག་རུང་ཡིན་ཁོ་ཅི། རེད་རེད། ངས་ནི་ཁོ་གཏོང་ས་མ་རེད་རང་། ང་ཚོང་ང་མ་རེད། ཁོ་ཁྱོད་འདུག་རུང་ཡིན་ན་ཁོ་ཡག་པོ་མི་འདུག་མ་ཚད་ང་ཁོ་འདུག་རུང་ཡིན་ཁོ་ཅི་ཏོ་ང་ཚོང་རྒྱག་ཡིན་འགྲོ་ལ་ཟེར་ན་ཁོས་ཨ་རི་རྒྱ་གར་གི་ལོ་རྒྱུས་བཤད་འོང་གི། ཨོ་ད་དེ་འདྲ་ཞིག་ཡོད་ས་མ་རེད། ང་ལས་དེ་དྲག་འདུག་ཨོ་ད་ང་ལས་དེ་དྲག་འདུག་ད་འདུག་ངས་ཁྱོད་སྒུག་སྒུག་འདུག་རོགས། ད་དེ་འདྲ་རེད། རེད་ཤག་ད་ངས་ཁྱོད་ལ་གོ་སྐབས་ལས་དེ་སྤྲད་འདུག་བ། མ་རེད། ཁྱེད་གཉིས་དེ་གོ་བ་ཁ་ཁ་རེད་ཙང་ག་ལེ། ཁོ་གི་ཟེར་ན་དེ་ནུས་པ་དེ་ཡོད་མ་རེད་ཟེར་ག་ལེ། དེ་ནུས་པ་དེ་ཡོད་མ་རེད། ཁྱོད་ནུས་པ་གི་སྐད་ཆ་ཁ་ཁ་རེད། ནུས་པ་དེ་ཕར་བཤད་ཤོག་རེད་ལ་ཡ། རེད། ནུས་པ་ཡོད་མེད་དེ་གཉིས་ཀྱི་ཐོས་པ་ཟེར་གྱི་དེ་རང་རང་གི་ལས་བསོད་ནམས་རེད་ལ་ཡ། རེད་རེད་རེད། དེ་རེད། དེ་ཡིན་ནའང་ཅི་ཟེར་གི། ཁྱོད་ཀྱི་ཟེར་གྱི་དེ་དེ་རང་དབང་མེད་གི། དེ་གཉིས་ནང་གི་འགྲོ་མི་གཅིག་གི་ཟེར་གྱི་དེ་རེད་ལ། ཁོ་གི་ཟེར་གྱི་དེ་འགྲོ་གཅིག་ཡོང་ན་ནུས་པ་དེ་གི་ཐོན་མ་རེད་ཟེར། ད་དེ་རེད། དེ་ནས་ཁོ་གཉིས་གོ་བ་ནོར་ལོ་རེད། དེ་ནས་བཤད་ཀྱི་དེ་ཁ་ཁ་རེད་ཟེར་རེད་ལ། དེ་འདྲ་ལབ་སོང་བ་ལ། ཁོ་གི་ནུས་པ་དེ་ག་འདྲ་ལབ་དགོས་ཟེར། ནུས་པ་དེ་སྐྱོ་གི་མ་རེད། ད་སྐྱེས་པ་དང་བུ་མོ་དེ་གཉིས་འདྲ་མཉམ་ཡིན་པ་རེད་བ་ལ། འདྲ་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་རེད། བུ་གི་ནུས་པ་དེ་ཚོ་བུ་མོ་ལ་ཡོད་གི་མ་རེད། ཨ་ནི་ཁོ་ལ་ཕྱི་ལོགས་ལ་གཏོང་གི་རེད་ཟེར་བ། ཕྱི་ལོགས་ལ་གཏོང་གི་རེད་དེ། ཨ་ནི་ཁོ་ཚོ་གི་ད་དེ་བུ་མོ་དེ་ཚོ་གི་ནུས་པ་དེ་འདྲ་ཡོད་གི་མ་རེད། ག་འདྲ་རེད་ཟེར། རྒྱུ་མཚན་ག་འདྲ་རེད་ཟེར་ལ། གཅིག་དེ་ཨ་རི་སྲིད་འཛིན་ཕྱུག་བདག་མང་པོ་ཡོད་གི་རེད། མི་10་ཡོད་གི་རེད། ཕྱུག་བདག་10་གི་ནང་ལ་ཨ་ནི་མི་གཅིག་གི་བུ་མོ་གཅིག་མེད་པ་དེ་ག་འདྲ་རེད། ཁོ་ཚོ་གི་ནུས་པ་གི་བ་གི་མ་རེད། ཨ་ནི་གཅིག་ད་ང་ཚོ་རྒྱལ་ནང་ནས་བཤད་པའི་མི་བརྩི་སྟངས་ནས་ད་པ་དེ་ལས། ཨ་ནི་གཅིག་སྲིད་འཛིན་དེ་ཚོ་བུ་རྐྱང་པ་ཡིན་པ་ལ་ཨ་ནི་གཅིག་བུ་མོ་གཅིག་མེད་པའི་དེ་རྒྱུ་མཚན་ག་རེ་རེད། ཁོ་ཚོ་ནུས་པ་གི་ཡ་བཅའ་གི་མ་རེད། དེ་རེད་ལབ་སོང་བ། ཁོང་གཉིས་ཀྱི་དྲི་བ་དེ་མོའི་དྲི་བ་གཏོང་རྒྱུ་དེ་དེ་ནི་ག་འདྲ་རེད་ཟེར་ན། མོ་གི་དྲི་བ་གཏོང་རྒྱུ་དེ་ཨ་ནི་སྐྱེས་པ་དེ་ཚོ་གི་བུ་མོ་དེ་ཚོ་ཕྱི་ལོགས་ལ་མངགས་གི་མི་འདུག་ཟེར་ལབ་སོང་བ། ཨ་ནི་ཁོ་གི་དེ་ཨོ་ཡ། ངས་ཕོ་མོ་འདྲ་མཉམ་གི་སྟེང་ནས་སྐད་ཆ་མ་ཚད་ཐོང་བཤད་ཟེར་ཡོད་ལེ་མ་རེད། ངས་སང་ངས་ཟེར་ན་ད་བུ་མོ་གཅིག་གི་ཚོང་བྱས་ན་ཆོག་ཏུ། མི་གཏོང་ཡང་བཀག་བཞག་ཡིན་ཅི་རེད་ཟེར་རེད། དཔེ་འདྲ་ཆགས་ཀྱི་འདུག་དཔེ་འདྲ་ཆགས་ཀྱི་འདུག་ཁྱིམ་ཚང་གཅིག་ལ་སྒོར་མོ་སྐལ་ཡོད་མི་ཅི་ཡོད་ཁ་ཅི་འདུག་དེ་སྒོ་ཁ་ངོ་ལས་མ་ཁྱོད་སྐལ་ཡོད་ནའང་གླེང་ཡིན་མ་འགྲོ་ཟེར། དེ་འདྲ་གི་རང་དབང་སྤྲད་གི་རེད་ཟེར་ལེ། རང་རང་ལ་ཕུགས་བསམ་ཅི་ཡོད་ན་རང་རང་འཇོན་ཐང་ཅི་ཡོད་ན་དེ་སྒྲུབ་ཅི་གི་རེད། དེ་ནུས་ཤུགས་ཆེ་པོ་རེད་ཟེར་ལེ་ཡིན། དེ་མིན་ཕོ་མོ་གཅིག་འདྲ་མཉམ་མ་རེད། ཡིན་ན་མིན་ན་ནག་མོ་ནང་སྔ་སོ་སྔ་གི་རེད། ཡིན་ན་མིན་ན་ནག་མོ་ལ་དབང་ཆ་སྤྲད་གི་རེད་མ་མཛད་གོ། དེ་ངོ་མ་ཡིན་གོ། བུ་དབང་ཆ་ཡོད་ས་ལ་ཡོད་རེད། བུ་མོ་དབང་ཆ་ལ་ཡོད་ས་ཡོད་རེད། ང་ཚོ་འདྲ་ཞིག་ཁ་ཅི་དོ་སྤྱིར་བཏང་གི་འདི་བོད་ཁ་བ་ཅན་ལ་ཕ་མ་ལ་ཟ་མ་སྔ་མ་སྤྲད་རྒྱུ་དང་འདུག་རོགས་ལ་བུ་བུ་མོ་ད་གཉིས་གཉིས་སུ་ལ་ཟ་མ་སྔ་མ་སྤྲད་རྒྱུ་དེ་ང་ཚོ་གི་དོན་དག་ཅིག་རེད། རང་དབང་གི་དོན་དག་ཅིག་དང་དཔལ་འབྱོར་གི་དོན་དག་ཅིག་གཏན་ནས་མ་རེད། དེ་ང་ལ་ཕུགས་བསམ་ཡོད་ན་ཁྱོད་ང་མངགས་གི་རེད་ཟེར། ད་དེ་ཡིན་ད་དེ་རེད། ཁྱེད་གཉིས་ཐང་ཁོས་འདྲི་ཟེར་དེ་ལ་ཡ། དེ་ཁྱེད་གཉིས་ཀྱི་ཐང་ཤེས་ལེ་རེད་ལེ། ཁོས་ཁྱེད་ཕ་གི་རེད་དེ་ལེ་ཡ། རེད། ཁོས་དེ་མངགས་ཀྱི་དེ་མངགས་ལེ་རེད་ཟེར། བུ་བུ་མོ་ད་ཁོ་ལ་བུ་བུ་མོ་གཉིས་ཡོད་རེད་ལེ་ཡ། རེད་རེད། ཡིན་ནའང་ཁྱེད་གཉིས་ཀྱི་ནུས་པ་སུ་ཞིག་ལྟ་གི་ཡིན་ཟེར། ཁོ་གི་དེ་འདྲ་ཅིག་ལུས་སྐད་འདྲ་བཤད་དེ་ལེ། ཡིན་ནའང་ཁྱོད་མངགས་ལེ་མིན་ཟེར། ཕ་ལ་ཡོག་ག་ལེ་མིན་ཟེར་ལེ། ཁོ་གི་ཟེར་ན་ཅི་རེད་ཟེར་ན། བུ་བུ་མོ་གཉིས་ཡོད་རེད་ལེ། ད་ཁྱེད་གཉིས་ནུས་པ་སུ་ཆེ་ན། ཅི་དེ་གི་ཁྱི་ནང་ལོ་ད་ཁྱི་ནང་འདུག་མི་མེད་ན་དེ་ནི་ཁྱི་ནང་ཟེར་མི་ཅི་མེད་འགྲོ་རེད་ཟེར་ལེ། ད་ནི་ང་རིག་ཡ་ད་འབྲོག་པ་ལ་ང་ཚོ་བོད་ཁུལ་ལ་བོད་ཡ་དེ་ང་ཚོ་བོད་ཁུལ་ལ་སོང་ཚོ་མི་མེད། ཞུ་འདི་མི་མེད་སོང་ན་ཚང་མ་སྒོར་འགྲོ། ད་དེ་ནི་ད་བོད་ཟེར་མི་གི་ན་ཡི་ཤུ་འབྲོག་པ་ཟེར་མི་འབྲོག་ལས་དང་ཞིང་ལས་ཡོད་མ་རེད་ཟེར། ཁྱེད་རྣམས་ངོ་ལས་མེད་མི་ཟེར་དེ་ཡིན་ནའང་ཅི་རེད་ཟེར་ན། ཁྱེད་གཉིས་ཀྱི་ནང་ནས་སུས་ད་འཇོན་ཐང་ཆེ་ན་དེ་སོང་ཟེར། ད་དེ་ནི་དེ་ཤེས་དེ་འོང་གི། དཔེ་རེ་ཧོང་ཅི་དང་ཁྱོད་ལ་ཨ་ཉོ་ཅི་མིན་ཚུ་མིན་ན་དེ་ནི་ཁྱོད་ཅི་ཤེས་ཤིག་དེ་ནང་ན་ཉག་དེ་ཅི་ཡིན་ད། ངས་ཅི་ཅི་རེད་བ། རེད་བ། དེ་ཁོ་རང་མནའ་མ་ཡག་མོ་ཅིག་ཁྲིད་ཡོང་རྒྱུ་རེད་བ། བུ་མོ་ཡིན་ན་ནི་མག་པ་ཡག་པོ་ཅིག་ཁྲིད་ཡོང་རྒྱུ་རེད་བ། ཨ་ནི་མག་པ་དེ་སྤུ་གུ་མང་ཙམ་མ་བཟོ། ཨ་ནི་སྤུ་གུ་དེ་ཚོ་སྤང་བྱ་ཉིད་ཡིན། རེད་ལས་ཚང་མ་དེ་སྒོར་མོ་རྐྱང་རྐྱང་ལ་རྒྱག་གི་ཟེར་ལེ་ཡ། སྒོར་མོ་ཡིན་རྒྱུ་ཚོ་སྒོར་མོ་གི་གཙོ་བོ་མ་རེད་ཟེར་ལེ། ཨ་ནི། ངས་མ་རེད་གོ་ཨ་ཅག་ངས་ཚོ་ལ་བསམ་བློ་ཅིག་ཡོད་རེད་གོ། ངོ་མ་སྐད་ཆ་བཤད་འོང་ན། ཁ་ཅིག་ཏུ་ཟས་མ་རུང་ནའོ། ངའི་ཕ་མ་དེ་ལ་ན་ཚ་ཅིག་བྱུང་ན་ངའི་ཕ་མ་ལ་དཔལ་འབྱོར་ཅིག་མེད་ན་ང་དཔལ་འབྱོར་འགྲོ་ཡི་མ་སོང་ན་ད་ངའི་ཕ་མ་དེ་ཅིག་ན་འོང་ན་ངས་ཅི་བྱེད་གི་རེད། ཨོ་ཡ་ཝེ། དེ་རེད་དེ་རེད། དེ་ག་རེད། དེ་ལྟ་གི་བསམ་བློ་ཡོད་གི་རེད་ཡ། རེད་རེད། ཁྱོད་ག་རང་ཁྱི་ནང་བསྡད་ཅེས་སྤྲུལ་འཆམ་པ་ཕུང་འགྲོ་རེད། མ་རེད། ཁོས་ད་ཡིན་བསམ་བློ་ཨོ་དེ་ནི་ཅི་འདྲ་བཤད་གི་རེད། མ་རེད། ཁོ་ནང་འོང་ན་དཔལ་འབྱོར་ག་འདྲ་བསགས་དགོས་ར་ནི། ནང་འོང་ན་ཟེར་ན། སྤུ་གུ་ནང་འོང་ན། ཁྱོད་རུ་ན་ཡོད་ན་དེ་དཔལ་འབྱོར་ཅི་འདྲ་བསགས་དགོས་རེད་ཟེར། ཁྱོད་དཔེར་ན་ད་ཁྱོད་ཉོ་ཤོ་སོང་འགྲོ་ལེ་ཡིན་ཟེར་རེད། དཔལ་འབྱོར་འདྲ་ཡིན་འགྲོ། ཁྱོད་རུ་ན་ཚར་ན་ཟེར། ད་ཁྱོད་ག་ཟེར་ན། ང་ཚར་ན་ངས་ཁོ་མོ་སོང་ཡོད་རེད་ལེ། མ་འགྲོ་ལེ་ན་ཁྱོད་སོང་ཟེར་ལེ་ཡ། ད་དེ་འདྲ་གི་དཀའ་ལས་ཅིག་སུ་ཅིག་ལ་མུ་བ་ཁོ་དེ་དེ་འདྲ་གི་དཀའ་ལས་ཅིག་ག་རེ་བཙལ་འོང་ན་སྒོ་ཁ་ཅིག་ལ་བཙལ་ཚར་ན་ཅི་མེད་ན་ཅི་མེད་ན་ག་རུ་ག་དེ་གི་སྐད་ཆ་རེད་མི་འདུག་དེ་འདྲ་གི་དེ་འདྲ་གི་བྱ་བ་ཅིག་བཙལ་འོང་ན་འོ་དེ་བཀོད་པ་ཅིག་ཡོད་ཀྱི་རེད་སོང་། དེ་ས་ཀྲུའུ་ཞི་ཆེན་པོ་དེ་ང་ཚོ་ཤེས་ཤེས་མ་རེད་བ། དེ་ག་དེ་ག་དེ་ཅིག་ཤེས་ན་དགའ་ས་རེད། ཆི་རེད་ན་ང་ཚོ་དཀའ་ལས་རྒྱག་ཉེ་རེད་བ། ཁོ་ནི་འུ་བ་ཚེ་ཉིན་ཡིན་ཟེར་བ་གཏོང་རོགས་ཟེར་བ། དེ་དཔེ་ཆ་བྱེད་དོ་མ་ཚད་དཔེ་ཆ་བྱེད་དོ་ང་ཚོ་བོད་ཀྱི་ད་ཡི་གེ་སྐད་གྲགས་ཆེན་ཏིང་ཀྲིན། ཁོ་ཁོ་རུ་གི་ཁོ་ཁོ་རུ་ཕེ་ཧོ་སོང་ཟི་མ་རེད་ད། ཁོ་སྡེ་བ་གི་ཕེ་ཧོ་སོང་ཟི་རེད། ཁོ་ལ་ད་དེ་ནི་སྒོ་ཁ་འགྲོ་རྒྱུ་གི་གོ་སྐབས་དེ་སྡེ་བ་གི་རིག་སོང་ཟི་རེད་མ་འདུག་ཁོ་ཁོ་རུ་བུ་རེད་བུ། དེ་མ་ཚད་ངའི་བུ་མོ་རེད་མ་ཚད་གོ། ཁོ་ཁོ་རུ་སྒོ་ཁ་སོང་བ་དེ་ཁོ་ཁོ་རུ་ཁོ་ཁོ་རུ་ཁོ་ཁོ་རུ་འདས་སོ་ཁོ་ཁོ་རུ་གི་རྩེད་མོ་དེ་རྩེ་ཡ་ཁོ་དྲ་ལམ་ལ་རྒྱུག་སོང་ཟི་མ་རེད་ད། སྡེ་བ་གི་ཁ་རུ་པ་བདའ་འོང་ཟི་རེད། ཁོ་དེ་ལ་སྔ་མ་དེ་འདྲ་རང་དབང་མ་ཡོད་ཟི་རེད། ཟོག་དང་ཟོག་འཚོ་དེ་འཚོ་དངོས་གནས་ད་ཁུར་ཐེབས་པ་ཡོང་གྲོང་ཡོད་གོ་རེད། དེ་དང་པོ་དེ་ནི་དངོས་གནས་རེད་ཨ། དེ་དེ་འདྲ་སོང་ད་ཨ་དགོང་ཁྱོད་རུ་གཅེས་ཕྲུག་ཡོད་ན་སྒོ་ཁ་ངོག་གི་རེད། བུ་གཅིག་དང་བུ་མོ་གཅིག་མ་རེད། ཁོང་འབྲོག་པ་ས་ནས་པ་ཕེབས་ཀྱི་ཡོང་རྒྱུ་རེད་ད། རྒྱ་ནག་མ་འོང་ཀྱི་དཔལ་འབྱོར་མ་རེད་ད། ད་འབྲོག་པ་ཅིག་ཁོ་ཅིག་དང་གནས་མེད་ཚེ་ན་ལས་རྒྱུ་འབྲས་ཀྱི་སྐད་ཆ་ཅིག་བཤད་ཁོ་ཅིག་དང་འབྲོག་པ་ཅིག་ལ་ད་ཟོག་ལྟ་གི་རེད། ཕ་མ་གཡོག་གི་རེད། དེ་འདྲ་བྱས་འདུག་ཚར་ན་ད་ངོ་མ་ཅན་གི་དེ་འདྲ་གི་ཁོར་ཡུག་ཅིག་ལ་བཙལ་ཚར་ན་ང་ཚོ་བོད་ཁ་བ་ཅན་གི་ད་ཅིག་འཕྲོག་ཁ་ནས་ཁུ་ཨ་ཟོག་དང་འཚོ་བོད་གི་དེ་ད་རང་རང་གི་འབྲོག་པ་གི་ཁོར་ཡུག་དེ་ཡག་མོ་ཅིག་སྐྱོང་དགོས་སོང་། དེ་འདྲ་གི་སེམས་རྒྱ་ཆེ་པོ་ཅིག་ཡོད། མ་འོངས་པ་ལ་འབྲོག་དེ་ཅིག་མི་བཙོང་བསམ་ན་ཁྱི་ནང་འདུག་ལོས་འདུག་མི་འཚོ། དེ་ནི་དེ་མ་ཡིན་པ་ན་རང་རང་ལ་ཕུགས་བསམ་ཅིག་ཡོད། བུ་ཡིན་ན་ཆོག་དང་བུ་མོ་ཅིག་ཡིན་ན་ཆོག་དང་ལས་ཀ་གང་ཆེན་པོ་ལས་བསམ་ན་ཁྱོད་རང་འགྱོད་པ་མེད་ནི་གི་སྟེང་ནས་ཅིག་ལས་ན་དེ་ཞིག་གི་ཡག་ཏུ་སོང་ད། དེ་ནས་ཁྱོད་ཡིན་ན་མིན་ན་ཁྱི་ནང་འདུག་འདི་ལས་ང་འབྲོག་པ་གི་ཁོར་ཡུག་འདི་དགའ་འདི་ང་ཕ་མ་གཡོག་གི་འདི་ཕ་མ་གཉིས་ལ་བུ་རྒྱུད་ང་མི་ཚེ་ཡོད་མ་རེད་བསམ་ཁྱི་ནང་འདུག་འདུག་མི་གི་དེ་འདྲ་གི་བསམ་བློ་ཡག་མོ་ཡོད་མི་ཅིག་ཡིན་ན་སྤྲང་མོ་རེད། ཡག་པོ་རེད། དེ་འདྲ་སོང་། ད་ཡག་མོ་ད་དུ་མོ་རེད། ཡག་མོ་ཡག་མོ་འདུག་དངོས་གནས་འདུག་ད་དེ་མི་འདྲ་འདུག་ཨ་ནི་ངས་བསམ་ན་ད་གི་བུ་མོ་ཁྱོད་ཀྱིས་ཅི་བཤད་སོང་ཨ། ད་ཕ་རྒན་གྱི་ཟེར་ན་འདྲ་ཁྱོད་ཀྱི་སྤུན་ཀྱག་ཡིན་ན་བཟའ་ཚང་ཡིན་ན་འདྲ་ད་སུ་ཡིན་ན་ཁོ་གིས་རང་ལ་གླུ་མ་ལེན་གཉེན་མ་མཐོང་ཟེར་ནས་ཅི་གྲོ་མ་འཆང་དེ་འདྲ་ནི་ཟེར་དུ་མི་འདྲ་བསམ་བྱུང་ཨ། མ་མཛད་དེ་ཟེར་ན་ངས་རང་ལ་གྲོ་འཆང་ན་འདྲ་ཨ་ནི་ད་དཔེ་ཆ་ག་ན་ལས་ཀ་ག་རེ་བྱས་ན་རང་རང་ལ་ལོ་དོན་དངུལ་རག་ན་འགྲིག་རེད་ལབ་ཡ་དེ་རེད། ཁྱོད་ཀྱིས་ལས་ཀ་ཡག་པོ་ཅིག་བྱས་འོང་ན། ལས་ཀ་སྡུག་པོ་ཅིག་བྱས་འོང་ན་ཨ་ནི་ཕ་མ་ག་སེམས་ཁྲལ་ཡོད་རེད་བ། ཡོད་རེད་ཡོད་རེད། ཡོད་རེད་བ། ཡོད་མ་རེད། སྤྱི་ཚོགས་སྒོ་ཁ་ལ་བུད་སོང་འདུག་བུ་བུ་མོ་གཉིས་འདི་བུ་མོ་སེམས་ཁྲལ་ཚ་ཡོད་རེད་བ། ཡོད་རེད་ཡོད་ རེད་བ། ངས་ཅི་བཤད་ཀྱི་དགོས་ཀྱི་མ་རེད་བ། དེ་རེད་དེ་རེད། ཨ་ནི་དེ་གི་སོང་ནོ་རེད། མི་ཚེ་ཁྱོད་ལ་ཐོབ་ཐང་མ་སྤྲད་ཡིན་ཁྱོད་ལ་དབང་ཆ་མ་སྤྲད་ཡིན་མ་རེད། དེ་རེད་ངོ་མ་རེད། རེད་བ། དེ་རེད་ངོ་མ་རེད། ཨ་ནི་སོང་ནོ་ནོ་འདྲ་མི་འདྲ་སོ་སོ་གི་དྲན་ཚུལ་གི་སོང་ནོ་རེད་ད། ཡིན་ན་ག་ཁོ་གཉིས་ཀྱི་ས་ད་བུ་མོ་དེ་ཚོ་འཇོན་ཐང་ཡོད་མ་རེད། ཨ་ན་ཀྲུའུ་ཞི་ཆགས་ཐུབ་མ་རེད་མདོག་མདོག་བཤད་འདུག་བ། དེ་ངས་བ་གོ་མི་ད་དེ་འདྲ། ཁོ་ཚང་གི་དེ་ཟེར་བ། རེད་རེད། ཨོ་ཡ་ཡ་དེ་ནས་ཁྱེད་རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་དང་དམར་པོ་དེ་གཅིག་སླེབས་ནས། དམར་པོ་དེ་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ག་རེ་ཟེར། ཁྱེད་རྣམ་པ་ཚོ་དྲི་བ་དྲི་དགོས་ཉེན་འདུག་གང་། དྲི་བ་མི་ཤེས་གི་ཡ་ཉར་བྱ། ཨོ་ལེ་ད་དང་པོ་ཁྱེད་རྣམ་པ་འདི་ཐད་གཏོང་ནང་ལོགས་ལ་ཡོད་མཁན་ཨ་ལ། ནང་ཆེན་ར་རེད། ཐད་གཏོང་ནང་ལོགས་ལ་ཡོད་མཁན་ཆ་ཚང་དེ་དེ་དམར་པོ་དེ་ཕར་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ཕྱི་ལོགས་ནས་ད་དུང་མི་5000་ཁ་ལ་ཅིག་གཟིགས་གཟིགས་གནང་ཤག་ཆ་ཚང་དེ་འདི་དམར་པོ་དེ་ཕར་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ང་ལ་དོ་ཁུར་ཅིག་གནང་རོགས་ཟེར། ཨོ་ཁོང་ལ་དོ་ཁུར་ཅིག་གནང་རོགས་ཟེར། དོ་ཁུར་ཟེར་ནས་དེ་དམར་པོ་དེ་སླེབས་དགོས་རོགས། དམར་པོ་དེ། དམར་པོ་དེ་སེར་པོ་འཇོག་དགོས་རོགས་དོ་ཁུར། ཨོ་ལེ་ཆ་ཚང་ལོ་དེ་འདྲ་ཅིག་མི་རེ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 ་ལབ། དེ་འདྲ་ཅིག་དམར་པོ་དེ་སླེབས་ནས་ཡར་ནང་ལོགས་ཅིག་འཛུལ་དང་དེ་ང་ཚོ་དོ་དགོང་ཕལ་ཆེར་20000་ལ་རེ་བ་ཆེན་པོ་འདུག་དེ་ནས་མི་མང་པོ་གི་མཐོང་སོང་ན་ཨ་ནི་དེ་རྩོད་པ་དེ་ཤུགས་ཆེན་པོ་རེད་ཙང་མི་མང་པོ་ཅིག་ལ་ཧ་ལས་པ་གི་བསམ་བློ་གཏོང་དགོས་ཡ་དེ་འདྲ་ཅིག་ད་ཁ་ཤས་ཀྱི་ཁྱིམ་ནང་ལོགས་ལ་སྙེག་བསྡད་ཡོད་རེད་བ། དེ་ཚོ་ཡང་དེ་ནས་ད་སྙེག་ཟིན་གི་མ་རེད་བ། ད་ང་ཚོ་ཅིག་མ་ལས་ནི་བ་ས་མ་རེད་བསམ་བསམ་འདི་འདྲ་འདྲ་ཚོར་བ་འདི་ཏོག་ཙམ་སྤྲད་ཐུབ་ན་ཡག་པོ་ཡོད་རེད་བ། ཅི་ད། དེ་རེད་ངོ་མ་དེ་རེད། སྤྱིར་བཏང་གི་ང་ཚོ་ཨ་ནི་རྩོད་པ་ཞིག་བྱེད་ཡ་ད་དེ་རིང་མི་མང་པོ་ཅིག་གི་ང་རུ་ཆ་འགྲོ་ཨ་འགྲོ་ན་བསམ་བློ་དེ་འདྲ་ད་མིན་གོ་ངོ་མ་ཅན་གི་མེད། ཨ་སུ་ད་འབྲོག་པ་མང་པོ་ཅིག་གི་ཅི་ཟེར་ཟེར་ཟེར་རྒྱ་ཡིག་ལ་མ་ངོ་། ལས་ཀ་ལས་བྲིས་གི་ནང་མ་ངོ་གང་ལ་ཡིན་ན་མ་ངོ་མིན་ཚེ་ཡོ་བ་བཙལ་ཚར་དུ་གཙང་པ་འོ་ས་མི་ཤེས་རེད་ཟེར། རྩམ་པ་ཟ་མི་ཤེས་རྒྱུ་དེ་སྤྱི་ཚོགས་ཀྱི་སྡུག་མོ་དྲང་མོ་རེད། དེ་སྒོ་ཁ་ལ་རྒྱུ་འགྲོ་ཁོར་ཡུག་དེ་གཅིག་མ་བལྟས་ན་ཁྱོད་སྤྱི་ཚོགས་ཀྱི་ཉམས་མྱོང་དེ་གཅིག་མེད་ན་ཁྱོད་མི་ཚེ་སྟོང་པ་རེད། མི་ཚེ་སྟོང་པ་མི་བྱེད་མི་ཉན་གྱི་མི་ཟེར་གྱི་དེ་ང་འདྲ་ཅིག་ཁོ་ཅིག་དང་ང་རྒྱ་ཡི་བསྡད་ལོ་དྲུག་བདུན་ཅིག་རེད། ད་ང་ཕ་ཡུལ་གྱི་འཚོ་བ་དེ་ཇེ་དགའ་རེད། ང་རྒྱ་ཡུལ་བསྡད་ན་ང་རྒྱ་གི་འདུ་ཤེས་དེ་ལོ་ཡོད་མ་རེད། ཁྱེད་རུས་པ་ཡོད་ནི་རེད་ལེ། མ་ཚད་རུས་པ་ཡོད་མེད་ཀྱི་དོན་དག་མ་རེད། ང་ག་ན་མ་གི་ང་རྒྱ་ཡི་རྒྱ་ནག་མ་རེད། ང་རྒྱ་ཡི་རྒྱ་ནག་ག་ན་བོད་སུ་ང་ལོ་20་ཐམ་པ་ལ་བསྡད་དགོས་ན་ང་ང་རུ་ལ་ཕ་ཡུལ་ལ་བརྩེ་བ་ང་ང་རུ་བོད་པ་ལ་བརྩེ་བ་ཅིག་དགོས་རེད་མ་ཚད་ཕ་མ་གི་ཚེ་ཉི་མ་ལ་རྒྱ་གི་བཤད་འདུག་རོགས་གི་ཚེ་ཉི་མ་རྒྱ་བཤད་བསྡད་ཟིག་གི་དེ་ལ་ནུས་པ་དྲང་མོ་ཐོན་གྱི་ཡོད་མ་རེད། ད་ང་འདྲ་ཅིག་ཁོ་ཅིག་ཏུ་རྒྱ་ཡུལ་ལ་བསྡད་བསྡད་ཡོད་རེད་དེ་ཁྱི་ནང་ལ་མཆོད་ཁང་བྱེད་རྒྱུ། ཚེས་པ་15་ལ་ཤ་མི་ཟ་རྒྱུ། ནང་ཚ་སྔ་མོ་ཡར་ལངས་ཚར་དེ་རྩམ་པ་ཟ་རྒྱུ་དེ་ང་རང་རང་ཤུགས་ཀྱིས་ལས་དགོས་རྒྱུ་ཅིག་རེད་མ་ཚད་ཨ་ཕ་གིས་མཛད་དགོས་ཟེར་རེད་གོ་ཨ་མ་གིས་མཛད་དགོས་ཟེར་རེད་ཟ་གི་རེད་གོ་ཨ་འདི་ང་བོད་རེད་ཡིན་ན་མིན་ན་ཟ་གི་རེད་གོ་ཟེར་རྒྱུ་དེ་འདྲ་གི་ཅི་ཟེར་གི་རེད་གོ་ད་རྒྱ་གིས་མཛད་ན་དྭོག་ཏུ་སྤང་བྱ་བྱེད་ནི་མ་རེད། བསམ་བློ་དེ་རང་ཤུགས་ཁོང་རེད། ད་ཨོ་ཡ། ད་བོད་སྐད་བཤད་བཞག་ན་ཆོག་གི་རྒྱ་སྐད་བཤད་བཞག་ན་ཆོག་གི་བཤད་པ་གང་ཅན་པོ་ཐུག་སོང་ན་ཡིན་ན་མིན་ན་རང་གི་རང་གི་གནོན་ཤུགས་ཟིག་དགོས་གི་མིན་ཚེ་ཁྱོད་ང་འདིར་བརྩམས་ནི་ཟིག་གི་ངས་ལས་ཀྱི་མ་རེད། ངོ་མ་ཡིན། ཨ་མདོ་སྐད་དང་ཤིང་སོང་ཟིག་ག་ཡིན། ད་ཅི་བྱ་གི་ངས་ཁ་ཡ་ཟིན་གྱི་མ་རེད་ང་འགྱོ་རྒྱུ། རེད་སི་ལོ་ཡོད་མཁན་ཆ་ཚང་དེ་ནང་ལོགས་ལ་དམར་པོ་དེ་སླེབས་ནས་ཡར་གཅིག་འཛོམས་ཤོག་དང་། ང་འདྲ་ཅིག་ན་དམར་པོ་དེ་གཅིག་སླེབས། ངོ་མ་ཡིན་གི་ང་འདྲ་ཅིག་གོ་རྒྱུ་དུ་ཅིག་མ་ཚད། དེ་ལ་ཆོས་ཟེར་ལ་ཆོས་ལ་འདི་ཚོང་ལས་བྱེད་པའི་འདུ་ཤེས་ཀྱི་འདི་གལ་ཆེན་པོ་སྤྲང་པོ་རེད། གལ་ཆེན་པོ་སྤྲང་པོ་རེད། ངོ་མ་རེད། དེ་རིང་འདྲ་མཚོན་ན། བུ་མོ་མེད་ན་ནང་ན་ རུས་པའི་སྲས་ལ་བོད་ཟེར་ཏེ་ང་ཟེར་གྱི་དང་ཆོས་ཟེར་གྱི་ཅིག་སེམས་ལ་ཅིག་ཡོད་རེད་ལེ། ཡིན་ན་ཡང་ད་གཡོག་གི་མི་ཚང་མ་ཅིར་ཟེར་ཤོ་སོར་ངོ་ཡིན་ན་གཅིག་མི་རེད་ཁ་གཉིས་མི་རེད་ཁ་ཟེར་འདུག་ཅིར་ཟེར་ང་ཚོ་ད་མང་ཤོས་དེ་ན་གཞོན་རེད་དུས་རབས་གསར་པ་རེད་ཨ་རེད། ང་ད་ང་རའི་ནང་ཚང་མ་དང་དེ་གཉིས་དང་ད་ལྟ་གི་སེམས་ཁམས་ཀྱི་དོན་ནི་འདྲ་ཟེར་མ་རེད་ལེ་ཡ། དེ་ནས་ཅིར་ད་ལྟ་གི་མྱི་ཚང་མ་ད་ལྟ་གི་ཅི་ཟེར་གི་རེད་བོད་ཡིག་ནང་ཟེར་གི་རེད་ལེ། དེ་སློབ་གྲྭ་ལྟ་བུའི་ཚན་རེད། དེ་ནས་ཕར་ཕྱི་ལོགས་སོང་ན་དངོས་གནས་དྲང་གནས་ཀྱི་ད་ཁྱེད་ཀྱི་རྩམ་པ་ཟ་རྒྱུ་ཕར་ཞོག་ཚེས་པ་15་ཟེར་གྱི་ཅི་འདྲ་རེད་ཟེར་གྱི་ད་ཁོ་གི་ཚེས་པ་15་དེ་ཡ་ད་བོད་ཀྱི་དུས་ཆེན་ཅིག་ཟེར་གི་དུས་ཆེན་སུ་གཅིག་གི་དུས་ཆེན་རེད། དེ་དུས་ཆེན་ལ་ཤ་ཟ་མི་ཉན་གྱི་རྒྱུ་མཚན་ཅི་འདྲ་རེད། རྩམ་པ་ཟོས་ན་དགེ་མཚན་ཅི་འདྲ་ཅིག་ཡོད་རེད་ཨ། བོད་ཟེར་ཟོས་ན་ཡ་ང་བོད་ཡིན་ཟེར་ན་ང་རྒྱུ་མཚན་ཅི་འདྲ་རེད་ཁོ་གི་ཚོགས་ཟེར་རེད་ཡ། ད་ང་འདྲ་ཟེར་རེད། ངས་སྐད་ཆ་རྩོད་པ་འདྲ་བཤད་ལེ་མེད་ཨ། ནས་མ་ཟེར་ལེ། ཨ་འདྲ་རེད་ཨ་འདྲ་ཟེར་རེད། ཨ་ཡོ་ཟེར་ཨ་ཅི་རེད་ཟེར། ང་རྒྱ་ཧོར་ལས་ཀ་སོང་ཟིན་ཡིན་རེད། ང་ཁང་པ་ཞིག་ལྟ་གི་རེད་ད་བུ་འདྲ་ཅིག་ཁ་ཟེར་ན་རེད། ང་བོད་ཡིན་ཟེར། འདི་གི་ཁང་པ་ཞིག་ལ་མི་ང་ད་ཨ་སུ་སྤྲང་མོ་གྲོགས་རེད་ང་ད་ཁྲིན་ཏུ་ལ་ད་ཁྱེད་ཀྱི་ཤེས་ཟེར། ཁྲིན་ཏུ་ནས་གླ་གཏོང་ཞིག་ལྟ་དགོས་ན། ད་བོད་ཅིག་ཡིན་ཚར་ནས་བཟུང་སྟེ་བརྒྱ་ཆ་100། ཁྱེད་གླ་གཏོང་འདུག་ཐུབ་མ་རེད། རྒྱུ་མཚན་ཅི་རེད་ཟེར་བུ་དེ་བོད་རེད་ཟེར་རེད། ཁྱེད་ཏོག་ཙམ་ཐད་གཏོང་ནང་ལོགས་སྤྲིན་སྟེང་ནས་འགྲིག་ཡོད་རེད། ང་བསྟན་མ་བསྟན་མེད་དེ། ངོས་ཚོ་གི་དེ་འདྲ་བྱེད་གི་ཡ་ཡ། ཨོ། ཁྱེད་བསྟན་ཤོག་ཟེར་དུ་ཟེར་དོ། ཨོ་ཡ་བསྟན་ན་བསྟན་ཤོག་ད་དེ་ཟེར་གི། ཡ་ཁོང་འདི་ན་དེ། ངོ་ཚ་ད་ངོ་ཚ་ངོ་ཚ་ངོ་ཚ་ཐེ། ངོ་ཚ་ཡ་ལེ་མ་བཤད་ན་ངོ་ཅི་ཚ་ནི་མ་རེད། ཨོ་ལེ། ང་ཚོ་གི་བསམ་བློ་རྒྱུས་ལོན་བྱེད་སུ་ཡོད་རེད་མ་ཚད་ང་ཚོ་གང་ན་ཚོང་ཅི་ཡ་མགོ་ནས་ཡོང་སུ་ཡོད་ལེ་མ་རེད། ཅ་ལག་རྫུན་པ་ནི་ང་ཚོ་ནི་བཙོང་སུ་མེད། ངོ་མ་ཡིན་གོ། དེ་གཙོ་བོ་རེད་དྲན་དང་། དེ་འདྲ་རེད། དེ་ཡིན་ནའང་ཅི་ཟེར་གི་རེད། ད་མང་ཤོས་ཀྱི་སེམས་ནད་བཟོ་འདུག་གི་ད་ཡི་གེ་སྤྲང་མོ་ཡོང་ན་མ་གི་སློབ་ཆེན་ད་དེང་སང་སྔོན་ད་དང་མི་འདྲ་འདི་ལ་ཡ་ལས་ཀ་ཅི་ཡིན་ན་ལས་ཀ་རོགས་ཟེར་གྱི་ད་དཀའ་མོ་རེད། དེ་འདྲ་སློབ་སྦྱོང་ཡག་ཆེན་པོ་ཆེན་པོ་དེ་འདྲ་ཅིག་སོང་། བོད་ཀྱི་ཀླད་པ་ད་ང་ཚོ་ད་ཅི་རེད་ཟེར་ན་ཆུང་དུས་ནས་གི་བྱིས་གཉོར་ཁང་ནས་ད་ཅི་ཟེར་རེད། རྒྱ་མི་གཅིག་གི་ཁྱོད་ཀླད་པ་ནང་ལ་ད་མ་ལག་ཡོད་གི་རེད་ལ་ཡ། ང་རའི་ཁ་པར་ནང་ལ་མ་ལག་ཡོད་ན་ད་རྩིས་འཕྲུལ་ནང་ནས་མ་ལག་སུ་ཡོད་གི་རེད་ལ་ཡ། ཡིན་ནའང་ཁོ་ཚོ་གི་ཀླད་པའི་ནང་ལ་མ་ལག་དེ་ཕ་ཕ་ཕ་ཡོད་འགྲོ་རེད་ལ་ཡ། དེ་ནས་མ་ལག་རྙིང་པ་དེ་ཚོ་མིའི་མེད་འགྲོ་དུས་ཙམ་ལ་དེ་ནས་ཁོ་ཚོ་ཕྱི་ཕྱོགས་ལ་ཕུད་གཏོང་བ་ན་ཕ་ཡུལ་ལ་ཡི་ག་དུས་ཡིད་ཆེས་ཡོང་གི་ན་ཟེར་རེད། ག་དུས་ཁྱེད་ཀྱི་ད་ལས་ཀ་རོགས་ཟེར་དེ་དཀའ་མོ་རེད། སློབ་ཆེན་སློབ་མ་ཡིན་ན་ཆོག་མཐོ་འབྲིང་སློབ་མ་ཅི་འདྲ་ཡིན་ན་དཀའ་མོ་རེད། དེ་ཡིན་ནའང་ད་ཁྱེད་ག་དུས་ཕ་ཡུལ་ལ་ཡོད་ཚེ། དེ་ནས་ཕ་ཡུལ་གྱི་ཤུལ་བཟོ་ཅིག་འཚོལ་དགོས་ན། དེ་ནས་ཁོ་ཚོ་རྩམ་པ་ཟ་མི་ཤེས་དེ་ཁོ་ཚོ་གི་སེམས་ནད་དེ་འགི་ཟེར་ཟེར་ས་རེད་འགི་ལེ། རེད། དེ་འདྲ་གི་སེམས་ནད་ཡོད་ཁ་ཅིག་དང་ང་རུ་གི་སོང་ནོ་ཡིན་ཨ། ཡིན་ན་མིན་ན་ཁོ་ལ་ལི་ད་བཤད་བསྟན་བྱེད་བྱེད་གི་རེད། ཁྱོད་ཡིན་ན་མིན་ན་དེ་འདྲ་བྱེད་ནི་བྱེད་འདུག་ལེ། རང་ཤུགས་གི་སེམས་དེ་ཚུགས་ཀྱི་འཁོར་འོང་གི་བྱིན་གི། ང་འདྲ་ཅིག་ན་ང་རུ་ལ་དཔེ་གོ་ལེ་ཡིན་གོ། མ་ཚོ་ངས་ཤི་ཚོ་ཚང་མ་དེ་དེ་འདྲ་རེད་གཏན་ནས་ཟེར་ལེ་མེད་ཨ། ང་འདྲ་ཅིག་ཁོ་ཅིག་དང་ང་སྔ་མ་དང་པོ་རྒྱ་ཡིག་མ་འགྲོ་གོང་ཨ་ཡིག་ཕོ་བདུད་མོ་ཅིག་རྒྱུ་འགྲོ་ན་ཅག་ཅི་དེ་ན་ཅིག་ཤེས་ས་འགི་སོང་བོད་འགྲོ་ལེ་རེད། ད་ལོ་ཆེ་སི་ཆེ་ལོ་ཡག་ཇི་སེ་རེད་དེ་བཙེ་འོང་ཙང་ལ་ཕ་ཡི་རྗེས་དྲན་རེད། བརྩེ་བ་ཇེ་ཆེ་རེད། ད་དཔེ་འདྲ་ཁོ་ཅིག་ཐད་གཏོང་ཅིག་བོད་སོང་ན་དེ་བོད་ཀྱི་ཅིག་ཤིང་བཟོ་བྱེད་ས་འདྲ་འདྲ་ཕ་ཡི་ནས་ཆོས་ཚོང་བྱེད་ས་དེ་འདྲ་ལྟ་མིན་འདུག་མ་ཚད་རྒྱ་ཡིག་གི་ཁོར་ཡུག་དེ་ལྟ་མི་སོང་ད། དེ་ང་ཚོ་སེམས་ཀྱི་ནང་ལ་དབང་འདུག་ཅིག་དེ་འདྲ་རེད། ཤ་དང་རུས་པ་ཅི་ལྟར་བྱེད་ཀྱི་ཡིན་འདུག་ངས་དེ་འདྲ་སོང་ད། དེ་འདྲ་རེད་སོང་འདི་མི་ཚེ་ཡིན་ན་མིན་ན་ཁྱོད་དེ་ད་དེ་ཏག་ཏག་བཤད་ཕ་མ་གི་བཤད་ད་འཚོ་བ་གི་བཤད་འདི་ལས་དེ་ཉིན་བ་སྤྲང་མོ་མི་འཐེན་འདི་མི་ཚེ་ང་ཚོ་རང་ཤུགས་ཀྱི་སེམས་དེ་ཚུར་གྱི་འཁོར་འོང་རྒྱུ་ཅིག་ང་ཚོ་མཛད་ན་མ་མཛད་ན་ཤ་ཁྲག་དེ་འདི་རེད་ད་ཡོད་ར་ཚུར་འཁོར་འོང་རྒྱུ་ཅིག་ཡོད་རེད་དྲན་འདི་མི་ཚེ། ཨ་སུ་དུང་སུ་གནའ་སྔ་མོ་ཡིན་ན་ཅིག་འཁོར་ཡོང་ཟེར་ན་ད་དེ་འདྲ་ཆོག་པོ་འདྲ་བ་རེད་ལ་མ་རེད། ཨོ་སུ་ནས་ཟེར་ཡོང་གོ་ཨོ་སུ་ཅི་ད་དུས་ས་གསར་པ་རེད་གང་། དེ་ནས་ཨ་ཅོ་ངས་ཅི་ཅི་བཤད་ཨ་ཅོ་ངས་ཅི་བཤད་ང་ཁྱོད་ལ་ཅི་བཤད་ཅི། སྔོན་མ་འདྲ་ཅིག་ཁོ་ཅི་དོ་ག་ར་ད་ལོ་5་གི་སྔོན་ལ་ཅི་བཤད་ཨ། འདི་བོད་མི་ཁྲོད་ར་ལ་བོད་གོས་རྒྱག་མི་སུ་གཅིག་ཡོད་མ་རེད། ཚང་མ་གི་ཡིག་ཐོག་དཀར་པོ་གན་འགྲོ་འདྲ་ཟེར་རེད་རྒྱ་གི་ཚིག་ག་བོད་ཨ། ད་བོད་གོས་གན་མི་ཇེ་མང་དང་ཇེ་མང་། ཁོར་ཡུག་ཡག་པོ་ཇེ་རེད་དང་ཇེ་རེད། རླངས་འཁོར་ཡག་མོ་ཅིག་གཏོང་ཡོད་མི་བྱུང་ན་དེ་ནང་ལ་བོད་གོས་གན་འོང་མི་ཅིག་བང་འོང་ཟེར་གི་དེ་ཅི་རེད། ང་ཚོ་བོད་ལ་བརྩེ་བ་ཡོད་ཁ་ཕྱི་ལ་འཁོར་འོང་ཟེར་ཡོད་རེད། སྔོན་མ་ཁ་སྒོ་ཁ་ལ་འཁོར་བ་ཚང་མ་བོད་སོང་ཟེར་རེད། ད་འདྲ་བྱས་ན་ཁ་ཚུར་ནང་ལ་འཁོར་འོང་ཟེར་ཡོད་རེད། ང་ཚོ་རྒྱ་ཡིག་ནས་ཚོང་རྒྱག་གི་རེད་འོང་དེ་ལ་ཕ་ཡུལ་ལ་ཁང་པ་ལས་ཟེར་ཡོད་རེད། ཕ་ཡུལ་ལ་དཔལ་འབྱོར་སྒྲུབ་ཟེར་ཡོད་རེད་མ་ཚད་ང་རྒྱ་ཡུལ་ལ་བསྡད་དགོས་ཟེར་ཡིན་ང་ས་ཨ་ནི་སྒོར་མོ་ལེན་འོང་ཟེར་རེད། ང་ཨ་ན་འདུག་ག་ལས་ཟེར་མི་སུ་གཅིག་ཡོད་མ་རེད། ངས་སྒོར་མོ་ཅིག་ལེན་ན་ཕ་ཡུལ་ལ་ཁང་པ་རྒྱག་གི་དང་ངས་ཡག་མོ་ཅིག་རེད་ཟེར་ན་ཕ་མ་ལ་ཡག་མོ་ཅིག་བྱེད་གི་དང་སོང་ཁ་བོད་ཁོག་ལ་འཁོར་ཟེར་ཡོད་རེད་མ་ཚད་ཁ་རྒྱ་ཡུལ་ལ་འཁོར་ཟེར་ཡོད་མ་རེད། ད་དེ་འདི་རེད་ལ་ཡ། ད་དེ་ཁྱེད་ཀྱི་ཟེར་གྱི་ད་དཔེ་ཡག་པོ་འགྲོ་མ་སོང་དེ་ལ་ཡ། ཕ་ཁྱི་དེ་བོད་ཀྱི་གོན་གྱི་དེ་བྲོ་བ་དེ་སི་ཇེ་ཆེ་རེད། རེད། དེ་ཇེ་མང་རེད། རེད། རེད་ལ་ཡ། རེད། ཡིན་ནའང་དེ་རེད་བ། ད་བུ་ང་ཅག་ངོ་མ་བུ། ད་2008་གི་བུ་ཡིག་དེ་ཚོ། ཁྱེད་ཀྱི་ནང་ད་ལྟ་གི་རླངས་འཁོར་ཟེར་གྱི་འགྲུལ་པོ་ཟེར་གྱི་འདྲ་འདྲ། ད་དེ་དག་གི་སྐད་ཆ་བཤད་རྒྱུ་དང་བོད་ཀྱི་གོན་རྒྱུ་དེ་ནང་2008་གི་བུ་ཡིག་ནང་ནས་ཅི་ཟིན་གི་བརྒྱ་ཆ་ཅི་ཟིན་གི་མང་ཆེ་ཤོས་དེ་བརྒྱ་ཆ་དེ་90་ཐམ་པ་དང་བརྒྱ་ཆ་དུས་རབས་80་དང་90་རེད་བ། དེ་མི་དེ་ཚོ་གི་ད་ཅི་རེད་ཟེར་ན་ད་བོད་ཆས། ཨོ་ཡ་བོད་སྐད་བཤད་རྒྱུ་དེ་འདྲའི་བྲོ་བ་ཡོད་རེད་ལེ། ཡིན་ནའང་2008་གི་བོད་ཡིག་དེ་ཚོ་བརྒྱ་ཆ་ཅི་ཚ་ཅིག་ད་བོད་གི་གོན་རྒྱུ་བོད་སྐད་བཤད་རྒྱུ་ད་དེ་ཅི་ཟིན་གི་ངས་ཟེར་རྒྱུ་2008་གི་དེ་ཚོ་རེད་ཟེར་ལེ་རོ་གོ། 2008། ད་2000་ཐམ་པ་ལོ་བོད་ཡིག་ཡོད་རེད་ལེ། ད་བོད་ཡིག་ཆུང་ཆུང་ད་ས་ཤི་ནང་ཟེར་རོ་གོ། ད་དཔེ་ཆ་ཅི་དང་ངས་ཨ་སུ་བཤད་རྒྱུ་དེ་དང་ཡིན། འདི་ད་ང་ཚོ་འདྲ་ཅི་ཁོ་ཅི་དང་། ཁྱེད་ཀྱི་རུས་ཀྱི་དེ་ནང་བརྒྱ་ཆ་ཅི་སྲིད་ཙ་ལོ་ཉོ་ཅི་སྲིད་རུ་ཁྱོང་ཟེར་རོ། མང་པོ་རེད་བྱུང་། ཁྱེད་དང་ད་ཕ་ཆེན་ཚང་མ་དེ་ངི་རི་གཉིས་ན་ཛ་ན་ཆུང་ཆུང་རྒྱ་ཆེན་པ་ད་དུས་ར་ཡང་། ཇེ་མང་དང་ཇེ་མང་རེད་ཟེར། ཇེ་མང་རེད་ཟེར། རེད་ཇེ་མང་རེད། མ་འོངས་པ་ཡིན་ན་ངས་ཇེ་མང་རེད་སོང་། རྒྱ་ཡིག་མང་པོ་ཅིག་དཔེ་ཁག་ཅིག་དང་རྒྱ་མང་པོ་ཅིག་ལྷ་ས་ལ་བཙན་འོང་བོད་གོས་གན་འགྲོ་ཟིན་གི་ལེ། ང་ཚོ་རྒྱ་གོས་འདི་སེ་མ་རུ་ནའོ་ད་ཧ་ཐུ་བ་གན་འོང་ལེ་རེད། ཡིན་ན་མིན་ན་ད་དེ་ད་ཅ་ག་ཅིག་ཀི་གི་ན་ཆོག་ད་ལི་ཀ་ཅིག་ལི་གི་ན་ཕི་རྒྱ་གོས་བོ་རྒྱལ་སོང་ན་ག་ལ་འཇུ་སོང་ན་དེ་ད་དེ་ད་སོང་ལེ་རེད་མིན་ཚོ་ཧ་ཅིག་མ་ཐུ་ན་གན་ལེ་མ་རེད། བོད་གོས་གི་ཡོག་འོ་ཡོག་ལེ་རེད། ང་དེ་རིང་རྒྱ་གོས་རྒྱ་གོང་གི་ལེ་དེ་ངའི་བོད་གོས་གན་ན་ང་བོད་གོས་གན་ན་ཡོག་ཆེ་རེད། དེ་ངི་རིགས་ནང་སེམས་ཡོད་ལེ། ད་ལོ་ཉོ་དེ་ཚོ་གི་སེམས་ལ་དེ་འདྲའི་ག་འདྲ་ང་བཤད་མི་ཅིག་མེད་ན་མ་གཏོགས་ལོ་ཉོ་དེ་ཚོ་ལ་བཤད་མི་ཅིག་མེད་ན་ཁོ་ཚོ་གི་སེམས་ལ་ག་འདྲ་ཅི་འདྲ་ཁོང་ན་རྒྱ་མི་དེ་ཚོ་ལ་ཅི་ཁོ་ཚོ་གི་ ཉི་མ་རྒྱ་ལ་བཤད་འདུག་གི་མ་རེད། ཁོང་ཚོ་ལ་ཕ་མ་ཡོད་རེད། བུ་རྒྱུད་ཡོད་རེད། ཉེ་རིགས་རྩ་སྲིང་ཡོད་རེད། ཚང་མ་ཡོད་རེད། བཤད་ལེ་རེད། ཁོང་ཚོ་ཚེ་ཉི་མ་རྒྱ་ལ་བཤད་མ་ཚད་མ་རེད། མ་བཤད་ན་ཆོག་ཏུ་བཤད་ན་ཆོག་ཏུ་ལ་ལ་ཀ་འདྲ་བཤད་དེ་ལས་ཁྱོད་སྒོ་ཁ་རྒྱུག་མ་འགྲོ་མ་ཚད་ལྕགས་ཀྱི་གཏོང་ད་ལོག་འགྲོ་རེད། ཁྱོད་རྒྱ་ཡི་བོད་མ་འགྲོ་མ་ཚད་ཁྱོད་ཕྱི་ནང་བཙལ་ཚར་དུ་གཙང་པ་ས་ལས་མ་ཟེར་སྒོ་ཁ་མི་ངོ་གི་དེ་མ་བྱེད་ཟེར་ལེ་ཡིན་མིན་ཚུལ་ཡིན་ན་མིན་ན་ཁ་བརྡ་སྒོ་ལོག་མ་ཚ་མ་བྱེད་ཟེར་ལེ་མེན་གོ། དེ་དུ་བཤད་གི་ལེ་ལི་རྒྱུ་འབྲས་བརྩི་གི་ར་ཨ་ཕ་མ་ཡིན་ན་ཆོས་བྱེད་གི་ར་ཟེར་དེ་འདྲ་གི་སྐད་ཆ་བཤད་གི་རེད། ད་ལ་ལ་ཀ་འདྲ་ཟེར་གི་ལེ། མི་ནང་འདྲ་མིན་སྣ་ཚོགས་ཡོད་རེད། ད་གི་ངས་རང་ལ་ཟེར་ཡ། རང་ནི་ཡིན་ན་ལོ་མང་མང་ནས་མ་བསྡད་རེད་ཟེར། ད་རུང་ཤ་ཚ་ཁྲག་རྒྱུད་གི་བོད་གི་བོད་ཟས་ཟ་ཡ་བོད་གོས་གོན་ཡ་དགའ་པོ་ཡོད་ཟེར་བ། རེད་རེད། ཁ་ཤས་ཁྱོད་གི་ཉི་མ་ཀྲིག་ཀྲིག་གོན་ཟེར་ན་གོན་མ་རེད། ད་ཐབས་ཤེས་མེད་རེད་ཅེས། དཔེ་ཆ་བཞག་ན། ད་ལབ་མ་ལབ་ན་ག་ཁ་ཤས་ཀྱིས་གོན་དེ་ཡོད་རེད། མ་ལབ་ན་ག་གོན་དེ་ཡོད། ཁ་ཤས་ལབ་ན་གོན་མ་རེད། ག་རེ་ཟེར་ན་ཁོ་ཤ་ཚ་ཁྲག་རྒྱུད་དེ་ཁོ་དེ་ག་རེ་ཟེར་དགོས་རེད། ཁོ་རང་ཁོ་རང་གི་གང་ཤེས་ཀྱི་ཡོད་རེད་བ། ཁྱོད་ཀྱི་ད་འདི་རང་དབང་དེ་མི་འདུག་ཟེར་ཡ་གི་བཟོ་ལྟ་ན་ཆགས་རེད། ཁ་ཤས་ཀྱིས་ཁྱོད་ག་ཚོད་ཤེས་ན་ཁོ་ད་རུང་དགོད་མ་ཤོར་དེ་ཉིན་དེ་འདྲ་ཡོད་རེད། བོད་སྐད་བོད་གོས་རྒྱག་འདུག་ཨོ་ད་ཁོས་བོད་སྐད་རྒྱག་འདུག་ཨོ་ཁོས་རྒྱ་སྐད་ཤེས་མི་འདུག་ད་རྒྱ་སྐད་བོད་སྐད་སུས་ཤེས་ན་མདོར་བསྡུས་ན། བོད་གོས་རང་ཡག་ཏུ་སོང་ཉིན་བོད་གོས་གོན་ན་ཡག་པོ་ཡོད་རེད། རེད་རེད། ང་ཚོ་མི་རིགས་རེད། ཁྱོད་ཀྱིས་ཟེར་ཡག་དེ་འདྲ་རང་ཤ་དང་རུས་ཁོག་རེད། རང་རྩམ་པ་ཟ་རྒྱུ་ང་ཚོ་ཆུང་ཆུང་ཨེ་ལ་དུས་དུས་ནས་རྩམ་པ་ཟ་འཇོག་རེད་བ། རེད་རེད། ཨ་ནི་ཆུ་རེ་རེ་ཡི་ཙི་ད་འདྲེས་ས་རེད་བ། ཨ་ནི་དེ་རང་གི་ཤ་ཚ་ལ་ཐུག་བསྡད་ཡོད་རེད། སེམས་རྒྱུད་ལ། ལས་ཀ་ག་རེ་བྱས་ནས་སེམས་རྒྱུད་ལ་ཐུག་རེད། དེ་རེད་དེ་རེད། འོ་ཡ་ཁྱོད་མི་སྡུག་པ་རྒྱ་ཡག་པོ་བྱེད། འོ་ནང་ཡང་བྱེད་མ་རེད། བས་ཆང་ཐ་མ་ཟ་ལྟོས་དང་། སྡིག་པ་ཤ་ཚང་མ་རང་རང་སོ་སོ་གི་རང་རང་སོ་སོ་གི་རང་གི་སེམས་དང་རང་གི་སྤྱོད་བྱས་འགྲོ་དགོས་རེད་མ་གཏོགས་ཁྱོད་ཀྱི་ཉི་མ་ཀྲིག་ཀྲིག་ལབ་འདུག་ན་ད་དེ་ནི་མི་ཡག་པོ་དེ་ཚོ་ལས་ཀ་བཟང་པོ་ལ་ལྟ་ཉེན་ཡོད་ན་ཁྱོད་མ་ལབ་ན་ག་ཁོ་དེ་གཅིག་གཅིག་ལ་བལྟས་བྱས་གཅིག་ཕན་གཅིག་རོགས་བཟོ། གཅིག་གི་མཐའ་དུ་གཅིག་གི་ཤོང་བྱས་འགྲོ་རེད། དེ་རེད། ཨོ་ཡ་རབས་ཀྱི་མིག་དཔེ་ལ་ལྟ་དགོས་རེད། དེ་ཡ་རབས་ཟེར་བ། མ་རབས་མེད་པ་ལ་ལྟ་མཁན་མ་རབས་རེད། ཆང་འཐུང་མཁན་ཆང་འཐུང་མཁན་རོགས་པོ་ཡོད་རེད། དོག་འཐེན་མཁན་ལ་དོག་འཐེན་མཁན་རོགས་པོ་ཡོད་རེད། འོ་ཡ། དགའ་སྒྲིག་གཏོང་མཁན་དགའ་སྒྲིག་གཏོང་མཁན་རོགས་པོ་རེད། ཚོང་པ་ཚོང་པ་རོགས་པོ་རེད། ཞབས་བྲོ་རྒྱག་མཁན་ཞབས་བྲོ་གི་རོགས་པོ་རེད་ཡོད་རེད། ད་རོགས་པ་ཅིག་ད་ཁོར་ཡུག་གང་ཁོར་ཡུག་གང་དེར་བུད་སོང་ན་དེ་རང་རང་གི་བསོད་ནམས་རེད། རེད་ལ་ཡ། འོ་ཡ། ཚོང་པ་ཡིན་ན་ཆོག་དང་གླུ་བ་ཡིན་ན་ཆོག་དང་ད་ལྟ་ཁོ་ལས་ཀ་གང་དེ་ལས་སུ་ཡོད་ན། ཐད་གཏོང་དེ་ད་ཁོ་གི་འགོ་བཙུགས་ཀྱི་ད་དེ་ཐད་གཏོང་དེ་ཡག་པོ་འདུག་བ། ག་རེ་ཟེར་ན་ང་ཚོ་གི་ཅི་ད་ལྟ་ཁྱོད་གི་ཟེར་ཡ་དེ་འདྲ་རེད། ཁ་ཤས་རྒྱ་ནག་ནང་མ་བསྡད་ཙང་ཡར་འགྲོ་རྩམ་པ་ཟ་མི་ཤེས་འདུག་གཟུགས་པོ་བཟོ་མི་ཤེས་འདུག་ཨོ་ད་ཞིང་ལས་ལས་ཀ་ཅི་བྱེད་མི་ཤེས་འདུག་ཟེར་མཁན་མང་པོ་འདུག་བ། ད་ཁ་ཤས་དེ་ཡོད་རེད། ད་དངོས་གནས་དྲང་གནས་ཡོད་རེད། ག་རེ་ཟེར་ན་ཁོས་མ་བརྗེད་མི་ཤེས་ཅན་རེད། ཁ་ཤས་ནི་ལོ་ཆུང་ཆུང་རེད། དེ་ནས་མ་ཡུན་རིང་པོ་བསྡད་དྲགས་བྱས། ཁ་ཤས་ནི་ཤེས་ན་ག་དེ་སྐྱེ་ལེ་ད་ཨ་ནི་ལས་ཀ་བྱེད་བཞིན་དུ་འགྱིས་མི་ཐུབ་ཡོད་གི། ད་ག་ལེ་ཡ་སློབ་གསོ་སྤྲད་འོང་ན་ཁོ་ཡ་འགྱིས་འོང་རེད། ཡ་ཡ། ཁ་ཤས་ཀྱིས་ག་ཚོད་ལབ་ན་ཁོ་འགྱིས་མ་རེད། ཐབས་ཤེས་ཡོད་མ་རེད། དེ་ཁོ་ལ་ལབ་རྒྱུ་ཡོད་མ་རེད། ག་ཚོད་ལབ་ན། དེ་འདྲ་མི་ལ་རྗེས་སུ་སྡུག་རིག་ན་དེ་ནི་ཁོའི་ཕ་མ་དྲིན་ཆེན་ཡིན་ལེ། ཡོད་རེད་ཡོད་རེད་ཡོད་རེད། དྲི་བ་བཏང་ས་རེད། ག་རེ་རེད། ཨ་ལེ། ག་རེ་བཏང་ན་འགྲིག་རེད། རིག་གནས་ཆེན་གྱི་དྲི་བ་བཏང་ན་འགྲིག་རེད། ང་ཚོ་ང་རིག་གནས་ཡོད་མ་རེད། མ་ཚད་ངས་ཁྱོད་ཟེར་དགོས་ཨ་ཞ། སྐད་ཆ་རེད། ཁྱོད་ང་དྲི་བ་ཅི་དྲིས་འོང་ན་ངས་རིག་གནས་ཀྱི་ཐོག་ནས་ཁྱོད་ལ་རྒྱན་མ་ཤེས་ན་ངས་ཁོར་ཡུག་གི་ཁྱོད་ནས་ལེན་གྱི་དེ་རེད་ལེ་ཡ། ངས་ཡིན་ན་མིན་ན་ཁོ་གི་རུས་མིང་ཟེར་གྱི་ཉམས་མྱོང་ཟེར་གྱི་དེ་ཉམས་མྱོང་གི་སྐད་ཆ་ཉམས་མྱོང་གི་གཙོ་བོ་རེད། ཉམས་མྱོང་གི་སྐད་ཆ་བཤད། ངས་ཁྱོད་ང་ག་འདི་གི་ནས་དྲི་བ་ཅིག་དྲིས་འོང་ན་ང་རུ་གི་ཅི་ཡིན་གོ་ཉམས་མྱོང་གི་སྐད་ཆ་གི་ཕིག་ཁྱོད་ལན་རྒྱག་དགོས་ད་ང་ཅི་ངོ་མི་ཚ་འདི་ཨ་ནི་ཁྱོད་ལན་ཕོག་མ་ཐེ་མི་སང་འདི། དེ་འདྲ་སོང་། མ་རེད། ང་ཚོས་ཁྱུག་དབྱིངས་ཀྱི་ཐོག་ནས་འདི་བརྙན་ཐུང་ཞིག་མཐོང་སོང་བ། བརྙན་ཐུང་དེ་ཨ་ཅག་རང་རེད་འདུག་བ། ཨ་ཅག་རང་དང་ཨ་ནེ་ཅོ་གཅིག་གཉིས་དེ་སྐད་ཆ་བཤད་གི་འདུག་བ། ཁྱེད་རང་གི་བུ་མོ་སློབ་གྲྭ་བཏང་མི་འདུག་ག་རེ་བསམ་སོང་ཟེར་དྲི་བ་བཏང་སོང་བ། ཡོ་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 ཡོ། དེ་ཨ་ཅག་དེ་གས་སློབ་གྲྭ་བཏང་ན་ད་ལས་འགྲོ་གི་མང་པོ་ཅིག་གསུང་གི་འདུག་བ། རེད་རེད། དེ་འདྲ་སོང་དུས་ནི་ཁྱེད་རང་གཉིས་ཁ་སོ་རེ་ཅག་ཅིག་ད་སློབ་གྲྭ་མ་བཏང་ན་ཡང་སློབ་གྲྭ་མ་བཏང་ན་རིག་གནས་ལ་སོགས་པ་མང་པོ་ཅིག་རྗེས་ལུས་ཐེབས་འགྲོ་གི་ད་དུས་ཅིག་ཡོད་རེད་བ། ཡོད་རེད། ཨ་ནི་ཨ་ཅག་དེ་གས་ཡང་སློབ་གྲྭ་བཏང་སོང་ན་ལས་འགྲོ་གི་ཟེར། ལས་ཀ་མང་པོ་ད་ཅིག་གོམས་གཤིས་མང་པོ་ཅིག་ཉམས་འགྲོ་གི་འདུག་ཟེར་དེ་འདྲས་གསུངས་གནང་སོང་བ། སོང་། དེ་ཡིན་དུས་ད་ང་ཚོ་འདི་གི་ཁོར་ཡུག་འདི་དང་ཡང་ན་ཅིག་གི་ཡོད་པའི་ཐད་གཏོང་ནང་ཡིན་ན་རེད། མང་པོ་ཅིག་ག་རེ་ལབ་གི་འདུག་ཟེར་ན། སློབ་གྲྭ་ཆེན་མོ་གཏོང་དགོས་གི་རེད་དགོས་གི་མ་རེད། བཏང་ནས་ལས་ཀ་རག་གི་རེད་རག་གི་མ་རེད་ཟེར་ཡག་གི་དྲི་བ་མང་པོ་ཅིག་ཡོང་བསྡད་གི་འདུག་བ། ངས་བལྟས་ན་དེ་དྲི་བ་དེ་ང་ཚོ་དང་འབྲེལ་བ་གཏན་ནས་མི་འདུག་བསམ་གི་འདུག་ལགས་སོ་ལགས་སོ། སློབ་གྲྭ་ཆེན་མོ་གཏོང་དགོས་གི་རེད་དགོས་གི་མ་རེད་ཟེར་དྲི་བ་བཏང་བསྡད་མཁན་དེ་ཡང་མིན་ན་ཁོ་རང་སློབ་གྲྭ་ཆེན་པོ་ལ་འགྲོ་མ་མྱོང་བ། ཡང་ན་སོང་ནས་ལས་ཀ་མ་རག་པ་དེ་འདྲས་ཀྱི་མི་གི་ཀླད་པའི་ནང་གི་དྲི་བ་རེད་འདུག་གལ་སྲིད་སློབ་གྲྭ་ཆེན་པོ་སོང་ཉམས་མྱོང་དེ་ཐོབ་བསྡད་ཡོད་ན་ཁོ་སློབ་གྲྭ་ཆེན་མོ་གི་ཉམས་མྱོང་ཡོད་རེད། སློབ་གྲྭ་ཆེན་མོ་ཟེར་དེ་འདྲས་ཅིག་ཡོད། ཁོར་ཡུག་ནང་ལ་རིག་གནས་དེ་འདྲས་སྦྱང་དགོས་ཀྱི་ཡོད། སློབ་གསོ་དེ་འདྲས་ཅིག་ཁྲིད་ཀྱི་ཡོད་ཟེར་བསམ་བློ་གི་འཆར་གཞི་དེ་ཡོད་རེད། སློབ་གྲྭ་ཁྱོན་ནས་འགྲོ་མ་མྱོང་བ་ཅིག་གིས་སློབ་གྲྭ་ཆེན་མོ་འགྲོ་དགོས་དང་མི་དགོས་དེ་ལ་ལས་ཀ་རག་མ་རག་ཟེར་བ་དེ་ཁོ་དང་འབྲེལ་བ་མེད་པའི་གི་སེམས་ཁུར་ཅིག་རེད། སེམས་ཁུར་ལྷག་མ་ཅིག་ཁོ་སློབ་གྲྭ་སོང་ཡོད་མ་རེད། ལས་ཀ་རག་མ་རག་དེ་ཁོ་དང་འབྲེལ་བ་ཡོད་མ་རེད། ད་དོན་དག་ཅིག་མེད་པའི་གི་དྲི་བ་དེ་ལན་དེ་ཡང་དོན་དག་མེད་པའི་ལན་རེད། ང་ཚོ་ཁོར་ཡུག་ལ་ཡང་ན་ག་རེ་དགོས་ཀྱི་ཡོད་ཟེར་ན། འབྲོག་པ་སློབ་ཆེན་པ་དགོས་ཀྱི་ཡོད་རེད། ཞིང་པ་སློབ་ཆེན་པ་དགོས་ཀྱི་ཡོད་རེད། ཚོང་པ་སློབ་ཆེན་པ་དགོས་ཀྱི་ཡོད་རེད། ཐ་ན་ཟ་ཁང་གི་ཞབས་ཞུ་ཡིན་ན་སློབ་ཆེན་པ་དགོས་ཀྱི་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། དཔེར་ན་མི་གཉིས་ཁྲིད་ཡོང་དུས། སློབ་གྲྭ་ཆེན་མོ་ལ་ཕྱིན་དུས། སློབ་གྲྭ་ཆེན་མོ་ལ་ཕྱིན་བསྡད་པའི་མི་དེ་ཆེས་ངང་རྒྱུད་རིང་པོ། ཆེས་བཟོ་རག་མ་རག་གི་ཚད་ཐིག་ཆགས་ཡོང་གི་ཡོད་རེད། དེ་ཆགས་བསྡད་དུས། ད་ཅིག་སློབ་གྲྭ་ཆེན་མོ་འགྲོ་དགོས་རེད་མ་རེད་དང་དེ་སོང་ནས་ལས་ཀ་རག་གི་མ་རེད་ཟེར་བ་དེ་དྲི་བ་དེ་100%ང་ཚོ་གི་ཆེས་མཐའ་མའི་གི་ཡང་ན་ཅིག་ང་ཚོ་གི་གཙོ་གཞི་འདྲ་པོ་ཞིག་མ་རེད། ང་ཚོ་ཆེས་དགོས་ཡ་དེ་ག་རེ་ཟེར་ན། རང་ངོ་ཤེས་རྒྱུ་དེ་རེད། རང་གི་གནས་བབ་ཧ་གོ་རྒྱུ་དེ་རེད། ཁྱོད་རང་སློབ་གྲྭ་ཡིན་ན། ད་སློབ་གྲྭ་ཆེན་མོ་འགྲོ་མི་འགྲོ་དང་མུ་མཐུད་ནས་རྒྱུན་སྐྱོང་མི་སྐྱོང་དེ་གནས་ཚུལ་གཅིག་རེད་བ། ཁྱེད་རང་ཚོང་པ་ཅིག་ཡིན་ན་ཚོང་མུ་མཐུད་རྒྱག་མ་རྒྱག་དང་ཡང་ན་ལས་ཀ་གཞན་དག་བྱེད་མ་བྱེད་ཟེར་དེ་ཡང་ཁྱེད་རང་མགོ་ལ་བབས་བསྡད་པའི་དྲི་བ་ཞིག་རེད། རང་ངོ་ཤེས་སོང་ན་ད་རྩེ་གྲ་རེད། ཡ་དགོན་དེ་དེ་ཡིན་རེད། དེ་དེ་ཡིན་ཡ། དེ་ནས་ཕྱི་ལོགས་ནས་མི་4000ཁ་ལག་ཅིག་འདུག་དེ་ཚང་མ་ལོ་ཡ་ནང་ལོགས་ཅིག་འཛུལ་རོགས་གྱིས། དེ་དམར་པོ་དེ་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ཨོ་ལེ་ཡ། ངས་དེ་ལན་རྒྱག་ཤེས་མ་རེད། མ་རེད། མ་རེད། ད་ཁོ་དེ་ལན་ཁོང་རྒྱབ་དེ་གསུང་གི་ཡོད་རེད། བསམ་ཚུལ་རེད་བ། བསམ་ཚུལ་རང་རེད་ལ་ལ། རེད་རེད་རེད། ཡ། བསམ་ཚུལ་རེད་ལ། ཡ་ད་ཅི་ཡོད་ཟེར་ཁོང་ཅི་གསུང་ཡ་ཨེ་ཡོད་ཟེར། དྲི་བ་ཨེ་ཡོད། ལགས་སོ། ཁྱེད་ཀྱི་ད་ལྟ་དེ། བགྲོ་གླེང་འདྲ་བྱེད། ལགས་སོ་ལགས་སོ། ཁ་པར་ག་ཁ་པར། ཨོ་ཡ་ལེ་གོ། ཁྱེད་ཀྱིས་ད་ལྟ་དེ་ང་ཚོ་ལ་འབྲེལ་བ་མེད་མཁན་གྱི་དྲི་བ་ཅིག་ ཨ་ནི་ཅིག་ང་ཚོ་ལས་ཀ་རག་ན་མ་རག་ན་ཨོ་ཡ་ལས་ཀ་ལས་པ་དེ་དྲི་བ་ཡོད་མ་རེད། དེ་དྲི་བ་དེ་ལ་གསུངས་སོང་ལ། དེ་ནས་ང་གི་ཅིག་དྲན་ཚུལ་ཟེར་དགོས་རེད་བ། ཅིག་ང་ཤེས་ཡོན་པ་མ་རེད། ཨ་ནི་ཅིག་མ་རེད་ད། ཨ་ནི་ཅིག་ང་རང་རང་མི་རེ་རང་རང་ལ་ཅིག་བསམ་པ་ཞིག་ད་ཨ་ནི་ཅིག་བསམ་ཚུལ་ཅིག་ཡོད་རེད་ལ་ལ། དེ་ག་ནང་བཞིན་ཅིག་ང་ཚོ་གི་ཁྱེད་རང་གི་འདི་རིགས་གསུངས་སོང་བ་ལ། སློབ་གྲྭ་ཆེན་མོ་ཕྱིན་པ་དེ་ཚོ་ལ་མི་རྒྱུད་འཇམ་པོ་ཨ་ནི་རང་གཤིས་ངོ་ཐག་རིང་བ་དེ་འདྲ་ཡིན་གྱི་རེད། ཨ་ནི་ཅིག་ང་ཚོ་སློབ་གྲྭ་མ་ཚུགས་པ་ང་ཚོ་བོད་མི་དེ་ཚོ་ལ་ག་འདྲ་རེད་ཟེར་ན། ཅིག་ད་རྩུབ་པོ་གི་རྣམ་པ་དང་ཨ་ནི་ཅིག་དེ་འདྲ་ལབ་སོང་བ་ལ། ཨ་ནི་དེ་སློབ་གྲྭ་ཆེན་པོ་གཅིག་གི་ནང་ལ་ཨ་ནི་ཅིག་ད་རྒྱབ་ཤ་གི་བཤད་ན་ཡང་ང་ཚོ་གི་རྒྱབ་ཤ་ཤེས་རྒྱུ་རེད་ལ་ལ། ཨ་ནི་ཅིག་མང་ཤོས་དེ་སློབ་ཆེན་སློབ་མ་ཕྱིན་པ་ཡིན། ཨ་ནི་མི་སྤྱི་ཚོགས་ལ་ཐོན་པ་ཡིན་ན་ཁོ་མགོ་བོ་མཐོན་པོ་ཅིག་ཆགས་བསྡད་ཡོད་རེད། གཅིག་རེད་བ། ད་ང་ཅིག་ངས་ཁྱེད་ལ་ཞུ་ཡ་དེ་ག་འདྲ་ཡིན་ཟེར་ན། ང་ཅིག་ད་དེ་ལྟ་སྟངས་མི་འཐད་པ་འདྲ་པོ་དེ་ཚོ་ལ་བཟང་པ་བྱས་པ་ཞིག་ད་ངས་ཁྱེད་ལན་བརྒྱབ་ན་རེད་ལ་ལ། ཨ་ནི་ཅིག་མགོ་བོ་མཐོན་པོ་ཆགས་ཀྱི་ད་གཅིག་བྱས། ཨ་ནི་ཁོ་ཅིག་ད་ང་ཚོ་ཕ་ཡུལ་ད་བོད་པ་ཡིན་ན་ཡོད་བོད་ཁུལ་ལ་ཡོང་ན་དེ་ནི་འབྲོག་ལས་རེད་ཞིང་ལས། ད་ང་ཚོ་ཆི་ཟེར་གི་རེད། ང་ཚོ་བོད་པ་ལ་ཅིག་ཧ་ལས་པ་གི་སློབ་ཆེན་སློབ་མ་གི་ལས་ཆོག་ཆོག་གི་ད་ལས་ཀ་མང་པོ་མང་པོ་ཅིག་ཡོད་རེད་བ་ལ། ཡིན་ནའང་ཁོ་ཚོ་གི་དེ་མིག་ནང་ལ་མི་འཇོག་ང་ཚོ་བོད་པ་ཟེར་ན་དེ་ནི་སྡུག་ཅག་རེད། མི་གཤིས་རྩུབ་པོ་རེད། རྒྱ་ནང་ལ་འགྲོ་ཤེས་གི་མ་རེད། རེད་བ། རིག་གནས་ཡོད་མ་རེད། ད་ཁོ་ཚོ་སློབ་གྲྭ་འགྲོ་མྱོང་བ་རིག་གནས་ཡོད་མ་རེད། ཁོ་མགོ་ལྕགས་ཤ་ཉེ་གི་དེ་འདྲའི་མི་ཅིག་ལོག་ཡོད་རེད། རེད་བ་ལ། ཨ་ནི་ཅིག་ང་ཚོ་འབྲོག་པ་ས་ཁུལ་ནས་ཆུང་ཆུང་ནས་སློབ་གྲྭ་རྐང་གཅིག་མ་སོང་། ཨ་ནི་ཡིན་དེ་ཡང་ཁོ་ལ་ཚོང་ལས་ཀྱི་རྣམ་པ་ཚོང་ལས་ཀྱི་རྣམ་དཔྱོད་དེ་ཡག་པོ་ཡག་པོ་ཡོང་གི་ཡོད་ཀྱི་རེད་བ་ལ། དེ་ཁོ་ལ་མི་གཞི་འཇམ་པོ་ཨ་ནི་ག་འདྲས་ཀྱི་མི་ཧ་ལས་པ་གི་ཅིག་སློབ་གྲྭ་དེ་ཚོ་སོན་པའི་འབུམ་རམས་པ་འདོན་བཞག་ན་རབ་འབྱམས་པ་འདོན་དེ་ཚོ་དེ་ནང་ཁོ་ལ་ཁོག་པ་ཆེ་བ་དང་དེ་འདྲས་ཡོད་གི་རེད་ལ། ཨ་ནི་ཅིག་མང་ཤོས་ཅིག་གིས་སོང་ན་ད་སློབ་གྲྭ་འགྲོ་ཚར་དེ་ག་འདྲས་རེད་ཟེར་ཏེ། ཡར་ང་ཚོ་ལ་བོད་ཁོག་ལོང་དེ་ཅིག་བོད་པ་ཚང་གི་བ་གི་མ་རེད། བོད་པ་ཚང་ཅིག་རེད་གི་མ་རེད། བོད་པ་ཚང་གི་ཅིག་ཉན་གི་མ་རེད། ཐུག་གི་མ་རེད། ཨ་ནི་ཅག་ཅིག་སློབ་ཆེན་སློབ་མ་ཟེར་ཡ་དེ་ཅིག་རྒྱ་ནང་གྱོང་པ་ཅིག་གྲོང་ཁྱེར་གྱོང་པ་ཅིག་ནང་ལ་འགྲོ་ན་ཁོ་ཚོ་གི་ད་ཅིག་ཞབས་ཞུ་དེ་སྒྲུབ་ཐུབ་བ་ཟེར་ཁོ་ཚོ་བཤད་གོ་ར། ཡིན་ནའང་ང་སློབ་ཆེན་སློབ་མ་ཞིག་རེད། ང་སྤྱི་ཚོགས་ལ་ཅིག་སོང་ན་ངས་ལས་ཀ་ཐོན་གི་རེད། ཨ་ནི་ང་ཁྱིམ་ནང་གི་མངག་གི་མི་འདུག་ཟེར། རེད་བ་ལ། དེ་འདྲ་མང་པོ་ཡོད་རེད། ཡིན་ནའང་ཕ་མ་དེ་ཚོ་གི་ད་ཅིག་འགྲོ་ན་ཁྱོད་མི་གི་སེམས་ལ་ཁྱོད་ཀྱི་ང་རྒྱལ་གི་ཁོང་ཁྲོ་དེ་འཐོར་ཚར་ཏེ། རྡོག་རྡོག་གི་དྲི་བ་དེ། རེད་རེད། ད་རྡོག་རྡོག་གི་ལན་ཅིག་རྒྱག་དགོས་རེད། ཉོབ་ཚར་དེ་ནི་ང་དེ་བ་མ་རེད། ད་ངས་རྡོག་རྡོག་གི་ལན་ཞིག་རྒྱག་པ་ཡིན་ན། ལགས་སོ། ཁྱེད་རང་གི་ཨེ་འདྲ་གསུང་གི་འདུག་བ། ཁྱེད་རང་གི་ཨེ་འདྲ་གསུང་གི་འདུག་བ། སློབ་གྲྭ་མང་པོ་ཅིག་ཐོན་ཚར་དུས་ཨ་ནི་ལས་ཀ་མང་པོ་ཅིག་ད་ང་སློབ་ཆེན་དང་ག་རེ་ཟེར་སློབ་གྲྭ་ཆེན་པོ་ཐོན་ཚར་དུས་ལས་ཀ་མེད་སྙམ་སྙམ་གི་བསམ་བློ་ར་ལྟ་ཚུལ་ཞིག་ཡོད་རེད་ཟེར་གི་འདུག་བ། དེ་ངས་བསམ་ན་ཨ་འདྲ་བསམ་གི་འདུག་སློབ་གྲྭ་ཆེན་པོ་དེ་གི་ཤེས་ཡོན་ཟེར་ཡ་དེ་དང་ཤེས་ཡོན་ཟེར་ཡ་ཞིག་འདུག་བ། ཤེས་ཡོན་ཟེར་དུས་ཐ་སྙད་གཉིས་འདུག་བ། ཤེས་བྱ་དང་ཡོན་ཏན་གཉིས་ཁ་ཁ་ཆགས་སོང་བ་རེད་ཁོ་རྒྱུད་ལ། ཁོ་རྒྱུད་ལ་ཤེས་བྱ་ཡོད་རེད། མང་པོ་ཅིག་ཧ་གོ་གི་ཡོད་རེད། ཡོན་ཏན་ཟེར་ཡ་དེ་ཡོད་མ་རེད། ཡོན་ཏན་ཟེར་ཡ་དེ་མེད་ཙང་ཁོ་གང་ནས་ཡོང་བ། ཁོ་སུ་ཡིན་པ་ད་བརྗེད་ཚར་བ་རེད། དེ་ནས་ཁོ་ཤེས་བྱ་ཤེས་པ་ཙམ་གྱིས་ཕན་ཐོགས་གི་མ་རེད། ཁོ་གང་ནས་ཡོང་བ་ཁོ་སུ་ཡིན་པ་ཤེས་སོང་ན་ཤེས་ན། ཁོ་འབྲོག་པ་ནས་ཡོང་བ་ཡིན་ན་ཨོ་འབྲོག་པ་དེ་ང་ཡོང་ས་ཡིན། ང་འཚར་ལོངས་བྱུང་ས་ཡིན། འབྲོག་ལས་ངས་ལས་དགོས་ཨ་བསམ་ཡག་ཞིག་ཡང་ན་ཁོ་རང་གི་ཐོག་མའི་ཡོང་ས་དེ་ནས་དཔེར་ཆ་བཞག་ན་ངོ་བོ་བོར་མ་སོང་བའི་ཐོག་ནས་ལས་ཀ་ལས་ཡོང་གི་རེད། དེ་ཡིན་ཙང་ཤེས་བྱ་དང་ཡོན་ཏན་གཉིས་དང་ཤེས་བྱ་ཤེས་ཡོན་ཏན་མེད་ཙང་ནི་དེ་གཉིས་ཁ་ཁ་ཤེས་ཙང་ཁྱེད་རང་གིས་གསུངས་པ་ནང་བཞིན་སློབ་ཆེན་དེ་དག་སྤོབས་པ་ཞིག་ལས་ཀ་མང་པོ་མི་ལས་ཡག་གི་གནད་འགག་གཙོ་བོ་དེ་ན་ཐུག་གི་རེད། ཨ་ནི་རང་རང་གི་ངོ་ཤེས་དགོས་པ་དེ་ལ་ཐབས་ཤེས་ག་འདྲས་ཅིག་ཤོད་དགོས་ས་འདུག་ད་དེ་གོ་རྟོགས་གོ་རྟོགས་སླེབས་དགོས་རེད། གོ་རྟོགས། ཤེས་བྱ་སྦྱང་རིམ་སྦྱང་རིམ་སོ་སོ་གི་སེམས་ཀྱི་ནང་ལ་གོ་རྟོགས་ཤིག་སླེབས་དགོས་རེད། དཔེར་ཆ་བཞག་ན་ཐ་སྙད་མང་པོ་ཅིག་ཤེས་བྱ་མང་པོ་ཅིག་ཤེས་པ་ཡིན་ན་ཡང་སེམས་ཀྱི་ནང་ལ་གོ་རྟོགས་དེ་མ་སླེབས་པ་ཡིན་ན། དེ་ནི་ནམ་ཡིན་ན་སྤོབས་པ་ནམ་ཡིན་ན་ཅིག་ང་རྒྱལ་གྱི་གང་བུ་འདྲ་པོ་ཆགས་ཤིང་ཡར་བཀྱག་གི་རེད་མ་གཏོགས་པ་གི་མར་ཁྱོན་ནས་བབས་ཐུབ་ཀྱི་མ་རེད་ལ། ད་དེ་ཤེས་བྱ་དང་ཡོན་ཏན་གྱི་ཁྱད་པར་རེད། སློབ་ཆེན་ཆ་ཚང་ཤེས་བྱ་ཡོད་རེད་ཟེར་ན་ཡོད་རེད། ཡོན་ཏན་ཡོད་རེད་ཟེར་ན་བཤད་ཁག་པོ་རེད་ལ། ལགས་སོ་ལགས་སོ། ཡོ་ཡོ། དེ་ནི་ད་ལྟ་ཚུལ་ག་འདྲ་འདུག་ལ་ཁྱེད་རང་ལ་ཡང་། དེ་ནི་སྦྱིན་པ་མི་འདུག་ལགས་སོ། བཀའ་དྲིན་ཆེ་བ་ཡ། ཡ། དེ་ནི་རྒན་ལགས་ཅག་ང་ཁྱེད་ཀྱི་དེ་མེད་ཨ། ཤེས་རིག་ཡིན་དེ་མེད་ཙང་ཡང་ཁོ་ཅི་ཤེས་ཤེས་མི་འདུག་ད་ཁ། ད་ག་ཡིན། ཨ་ནི་ཁྱེད་རང་ནི་བཀའ་དྲིན་ཆེན་པོ་རེད། ཨ་ནི་བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ནི་དེ་ནང་ནང་རྒྱ་ཆེན་མང་ཚོགས་བཀའ་དྲིན་ཆེ། ཨ་ནི་ཚང་མ་གི། ཁོང་ལ་ཡ། ཁོ་ལ་དྲི་བ་ཡོད་ས། ད་ཁྱེད་ལ་ང་ཞེ་དྲག་བཤད་ཡག་མི་འདུག་ཡིན་ནའི་ད་ངས་བསམ་ཚུལ་ཅིག་བཤད་ན་རེད་བ། རེད་ལ། ངའི་ཕ་ཡུལ་དེ་ཕུལ་བྱུང་རེད། ཕུལ་བྱུང་འབྲི་རུ་རྫོང་རེད། ད་རྒན་ལགས་ཁྱེད་རང་གི་དེ་ཐད་གཏོང་དེ་དོ་ཁུར་ཟིན་ད་ཡུན་རིང་པོ་སོང་འདྲ་ཟིན་ཡིན། རེད། རྒན་ལགས་ཁྱོད་རང་གི་ལས་ཀ་ལས་སྟངས་དེ་ང་རང་སེམས་གཏིང་ནས་དགའ་བོ་ཡོད། ངས་དེ་རེད་རྒན་ལགས་ཁྱོད་རང་གི་ཐད་གཏོང་བརྒྱུད་ནས་ད་ཐད་གཏོང་བ་ཐམས་ཅད་ལ་ཟེར་གི་མ་རེད། རང་གི་བསམ་ཚུལ་སྐད་ཆ་ཁ་ཤས་བཤད་ན་བསམ་སོང་། རེད། ང་དེ་རིང་དེའི་དོན་དག་རྒན་ལགས་ཁྱོད་རང་ཐུག་པ་དེའི་དོན་དག་སོང་ན་ད་བཙལ་འོང་ཡིན། ཅི་རེད་ཟེར་ལབ་ན་ད་སེ་རྒན་ལགས་ཁྱོད་རང་ཚོ་གི་བོད་ཀྱི་ཐ་སྙད་དང་འབྲེལ་བའི་ད་ལས་ཀ་དེ་འདྲ་འདྲ་ཟེར་རེད་འདུག་བ། དེ་དཔེ་མ་སྲིད་པ་ཡག་པོ་འདུག་ཟེར་ཡ་ཡིན། བོད་རིགས་ཀྱི་དེ་རིང་ཁ་སང་མི་མང་པོ་ཞིག་གི་བསམ་ཚུལ་ནང་ལ་བོད་ཡིག་དེ་སྦྱང་མ་སྦྱང་ཡོད་མ་རེད་བསམ། མ་འོངས་པ་ལོ་100་50་དེའི་ནང་ལ་བོད་རིགས་དེ་ཕ་བོད་ཡིག་དེ་ཕ་ཅི་ཚོགས་ཀྱི་རེད་ད། འཛམ་གླིང་གི་འཁོར་རྒྱུག་དང་བསྟུན་ཏེ་ཁོར་ཡུག་གི་ཤུགས་རྐྱེན་དང་བསྟུན་ཏེ་ད་ཕལ་ཆེར་ཉམས་འགྲོ་ལེ་བསམ་བློ་འགྲོ་ལ་གཏོང་ཐུབ་ཀྱི་འདུག་བ། དེ་ངའི་བསམ་བློ་བཏང་ལ་ཡང་ད་ཅི་སུ་ནོར་འཁྲུལ་རེད་བསམ་འདུག་སྐད་ཡིག་ཚོ་ཡི་ད་མ་གཞི་ནས་བདེན་མེད་སོང་འགྲོ་ས་རེད། བདེན་མེད་སྐྱེས་ཡུལ་ལ་ཡིན་ན་100%་དེ་ཁང་པ་དེའི་ནང་འགྲོ་ཡ་ཡོད་རེད། ཁང་པ་དེའི་ནང་ལ་སྐྱེས། ནོར་འདྲ་ཡིན་ན་འདྲ་ཅ་ལག་སྐྱེས་ཡིན་ན་ད་མཐོང་ཡག་གི་དེ་སྐྱེས་ཡོད་རེད་བ། ཐབས་ཤེས་ཅིག་ཡོད་རེད་བ། སྐད་ཡིག་ཚོ་ཤེས་ཀྱི་དེ་གལ་ཆེན་པོ་ཞིག་ན་རེད། ལྷག་པར་དུ་བོད་སྐད་ཡིག་སྟེང་ལ་ཡ་ཆོས་ཡོད་རེད། རིག་གནས་ཡོད་རེད། མི་རིགས་ཀྱི་བླ་སྲོག་ཡང་མང་པོ་དེའི་སྒང་ལ་གནས་བསྡད་ཡོད་རེད་བ། དེ་ནི་དེ་ངེས་པར་དུ་ཚང་མས་ཀྱི་བོད་སྐད་ཡིག་དེ་ཡག་པོ་སྦྱང་། དེའི་སྐོར་ལ་སློབ་སྦྱོང་སྲིད། བོད་སྐད་ཡིག་སྟེང་ལ་ཤུགས་རྐྱེན་ཡག་པོ་བཟོ་ཐུབ་ན་མ་འོངས་པ་སོ་སོ་གི་བུ་ཕྲུག་གི་མདུན་ལམ་ཡང་དེའི་སྟེང་ལ་ཡག་པོ་བཟོ་འོང་གི་རེད་དྲན་གྱི་འདུག་ང་ཚོ་རྒྱ་ཡིག་ཡག་པོ་ཤེས། ཨིན་ཇི་ཡག་པོ་ཤེས་དང་ལ་ཡིན་ན་དེའི་སྟེང་ལ་རྒྱ་རིགས་ཀྱི་ནང་བཞིན་གྱི་གྲུབ་འབྲས་ཅིག་མཐོང་ཐུབ་ཀྱི་མ་རེད། ཨིན་ཇི་པ་ནང་ཨིན་ཇི་ཕྱི་རྒྱལ་གྱི་ནང་བཞིན་ང་ཚོ་གྲུབ་འབྲས་ཡག་པོ་མཐོང་ཐུབ་ཀྱི་མ་རེད། ང་ཚོ་བོད་ཡིག་གི་སྟེང་ནས་སུམ་རྟགས་དག་གསུམ་ཡིན་ན་འདྲ། སྙན་ངག་ཡིན་ན་འདྲ། ནང་པའི་ཆོས་ཡིན་ན་འདྲ། བོད་ཀྱི་རིག་གནས་དེའི་སྟེང་ལ་སོ་སོ་སོ་གྲུབ་འབྲས་ཅིག་གཏོང་། དེའི་སྟེང་ལ་འབད་བརྩོན་བྱེད། བྱས་སོང་ལ་ན་སོ་སོ་མ་འོངས་པ་སྤུ་གུ་གི་ཕུགས་བསམ་ཟེར་ལ་ཡིན་ན་དེའི་སྟེང་ལ་རྩིས་སུ་ལོང་གི་རེད་དྲན་གྱི་འདུག་ཁོ་དམིགས་བསལ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་སྐད་ཡིག་སྐད་ཡིན་ལ་ཡིན་ན་མ་གཞི་ནས་རིག་གནས་རེད། དེ་གི་ནུས་པ་ཞིག་ཧང་སང་ཡག་པོ་ཡོད་རེད། ལྷག་པར་དུ་བོད་སྐད་ཡིག་ཚོ་ཞིག་དེ་བཙལ་ནས་མི་རིགས་གཅིག་གྱུར་བྱེད་ཀྱི་ནུས་པ་ཅིག་ཡོད་རེད། བོད་སྐད་རྒྱབ་སོང་ན་རང་འགུལ་གྱིས་ཁྱོད་བོད་རིགས་མ་རེད་ཟེར་མཁན་སུ་གཅིག་ཡོད་མ་རེད། ཁྱོད་བོད་སྐད་རྒྱབ་སོང་ན་ཁྱོད་རང་འགུལ་གྱིས་ཁྱོད་བོད་རིགས་ཡིན་པ་ཧ་གོ་གི་རེད། ཁྱོད་བོད་ཆས་ཅིག་གྱོན་དེ་ལ་ཡིན་ན་རང་འགུལ་གྱིས་ཁྱོད་བོད་རིགས་ཡིན་པ་ཤེས་ཀྱི་རེད་རེད་བ། དེ་གི་གཅིག་སྒྲིལ་གྱི་ནུས་པ་དང་བཙལ་དེ་གི་ནུས་པ་སུ་མཐོང་ཐུབ་ཀྱི་རེད་རེད་བ། གཅིག་ནས། གཉིས་ནས་བོད་རིགས་ཀྱི་རིག་གནས་མང་ཆེ་བ་དེ་བོད་སྐད་ཡིག་སྟེང་ལ་ཡོད་རེད། བོད་སྐད་ཡིག་དེ་ཉམས་སོང་ལ་ཡིན་ན་བོད་རིག་གནས་མང་པོ་ཉམས་འགྲོ་གི་ཡོད་རེད། དེ་ཡིན་དུས་ཀྱི་དེ་བོད་སྐད་ཡིག་དེ་སྲུང་སྐྱོབ་ཡག་པོ་བྱེད། བོད་རིགས་ཀྱི་རིག་གནས་དེ་ལ་ཤུགས་རྐྱེན་ཡག་པོ་བཟོ། དེ་དེ་ལ་སློབ་སྦྱོང་ཡག་པོ་བྱེད་ན་དཔེ་མ་སྲིད་ཡག་པོ་རེད་དྲན་གྱི་འདུག་ད་རྒན་ལགས་ཁྱོད་རང་ཆ་བཞག་ན་ལས་ཀ་ཧང་སང་ཡག་པོ་འདུག་མུ་མཐུད་ནས་ང་རང་གི་བསམ་བློ་དང་ལ་རྒྱབ་སྐྱོར་ཡོད། མི་གཞན་དག་དེ་ཚོ་ལ་ཡང་རྒན་ལགས་ཁྱོད་རང་གི་ཐད་གཏོང་སྲིད་རྒྱལ་དེ་ཚོ་ལ་དཔེ་མ་སྲིད་ཡག་པོ་འདུག་དེ་ཚོ་ལ་ཡང་དོ་ཁུར་བྱེད། མི་དེ་འདྲའི་ར་ང་ཚོ་སྤྱི་ཚོགས་ཐོག་ལ་འཚར་ལོངས་བྱུང་དགོས་ཀྱི་རེད། ལྷག་པར་དུ་ང་ཚོ་བོད་རིགས་མི་ཚོ་ཞིག་དེ་ག་རེ་དགོས་ཀྱི་རེད་ཟེར་ལ་ཡིན་ན་ཆེད་ལས་རང་བཞིན་གྱི་ལས་ཀ་ཅིག་དགོས་ཀྱི་རེད། ཧམ་རྫས་རྒྱབ་ཡིན་ན་ཧམ་རྫས་སྟེང་ལ་ནུས་པ་སུ་མཐོང་དགོས་ཀྱི་ཡོད་རེད། དངོས་གནས་ཡིན་ད། དུག་ལོག་བཟོ་མཁན་ཡིན་ན་དུག་ལོག་སྟེང་ལ་ཤར་ལ་འགྲོ་དགོས་ཀྱི་ཡོད་རེད། ཁ་ལག་བཟོ་མཁན་ཡིན་ན་ཁ་ལག་སྟེང་ལ་འགྲོ་དགོས་ཀྱི་ཡོད་རེད། ང་ཚོ་དེ་སྔ་ངེད་ཀྱི་བོད་རིགས་ཀྱི་རིག་གནས་དེ་ཅི་ཟེར་གྱི་རེད་ད། སངས་རྒྱས་ཤཱཀྱ་ཐུབ་པའི་གི་ཆོས་ལུགས་ཤུགས་རྐྱེན་ཐེབས་སོང་དུས་ཐམས་ཅད་མཁྱེན་པ་ཟེར་རྒྱུ་གི་བསམ་བློ་ཤུགས་ཆེན་པོ་དེ་འདྲ་ཡོད་རེད་བ། མི་སྐྱེས་ཀྱི་ཆ་ཚང་ཤེས་ཡོད་རེད། ཆབ་སྲིད་ཡིན་ན་དེ་ཤེས་བསྡད་པའི་བཟོ་འདྲ། ཆོས་ཡིན་ན་དེ་ཤེས་བསྡད་པའི་བཟོ་འདྲ། འཇིག་རྟེན་གྱི་ལས་ཀ་ཡིན་ན་དེ་ཤེས་བསྡད་པའི་བཟོ་འདྲ། དེ་འདྲའི་གི་བསམ་བློ་ཡོད་རེད་བ། ཡིན་ན་དེའི་བསམ་བློ་དེ་ཕར་དོར། ང་ཚོ་ཆེད་ལས་རང་བཞིན་གྱི་ལས་ཀ་དེ་ཚོ་ལས། འཛམ་གླིང་ལ་ཁ་ཕྱོགས། འཛམ་གླིང་མི་རིགས་ཀྱི་དེ་ཚོ་སྔོན་ཐོན་གྱི་རྒྱལ་ཁབ་དེ་ཚོ་གི་ལས་ཀ་ག་འདྲས་ལས་ཀྱི་འདུག་ཚན་རིག་འཕེལ་རྒྱས་ག་འདྲས་གཏོང་གི་འདུག་རིག་གནས་ག་འདྲས་བྱེད་ཀྱི་འདུག་སློབ་སྦྱོང་ག་འདྲས་བྱེད་ཀྱི་འདུག་ལངས་ཕྱོགས་ག་འདྲས་འདུག་འགྲོ་ལུགས་ག་འདྲས་འདུག་དེའི་སྐོར་ལ་ཕར་སློབ་སྦྱོང་འདྲ་བྱེད། དེའི་སྐོར་ལ་ནུས་པ་དང་གཏོང་། ཆེད་ལས་རང་བཞིན་གྱི་ལས་ཀ་ལས་ཀྱི་ན་མ་འོངས་པ་བོད་རིགས་ཚོ་དེ་ཡོད་ཀྱི་རེད་དྲན་གྱི་འདུག་མ་འོངས་པ་ན། སོ་སོ་སོ་ཕུགས་བསམ་སོང་འགྲོ་ཡག་པོ་འོང་གི་རེད་དྲན་འདུག་ད་དེ་འདྲའི་འདྲ་ཅིག་ཡིན། དེ་རིང་རྒན་ལགས་ཁྱོད་རང་གི་ དྲི་བ་ཅིག་ཡོད། ལས་ཀ་ཡག་ལ་ཡག་པོ་ཡག་འོང་། ལགས་སོ། ཡག་པོ་དེ་བྱེད་ཀྱི་མ་བཀའ་དྲིན་ཆེ། ཆེས་བཀའ་དྲིན་ཆེ། དངོས་གནས་དྲང་བཀའ་དྲིན་ཆེ། ཨོ་ཡ། ཁོང་དྲི་བ་ཅིག་ཡོད་ཟེར། ཁོང་དང་པོ་ཅི་གསུངས་འདུག་ཅིག་ལྟ། དྲི་བ་ཟིག་དྲི་རིང་། ཨ་འདི་ད་ང་ཆི་བོད་ཡིག་དང་བོད་སྐད་ད་ཡ་ཧ་ཡི་ང་ཆི་རྒྱུན་འཇོག་ཡིག་དགོས་ཟེར་འོང་འདྲེ་ན། དེ་ཡི་དུས་ད་ན་ད་འདི་ང་ཆི་བོད་ཡིག་འདི་ད་ཅིག་ཆི་ཟེར་གྱི་རོ་མཐོང་ཆེ་ཡི་ད་ཡི་འདྲེ་ན། ཡིན་འདྲི་ད་ནི་ད་ཅིག་བོད་ཡིག་འདི་ཅིག་ད་བོད་ཡིག་བོད་སྐད་རྐྱང་རྐྱང་ལབ་མ་འདུག་གི། ཨ་རེད། དེ་ལག་ལེན་ཅིག་སྒྲུབ་མི་ད་ཟེར་གི་མེད། ཁྱེད་ཐད་གཏོང་ནང་ཡུན་རིང་པོ་འགྲོ་དགོས་རེད་བ། སོ་སོ་གི་སྒྲུབ་རྒྱུ་དེ་ཕར་སྒྲུབ། ཁོང་མེད་ཟེར་ཡ་དེ་ཁྱེད་ཐུང་ཐུང་ཅིག་འབྲི་ན་འགྲིག་གི་རེད་བ། ཡོ་ཡོ་འགྲིག་རེད། ཨོ་ཡ། ཁོང་ཅི་ད་དངོས་གནས་དཔེ་ཡག་པོ་ད་དངོས་གནས་ད། ཨོ་ཡ། དེ་ངས་རྒན་ཁོང་དེ་བོད་ཡིག་ཡག་པོ་སྦྱང་མྱོང་སུ། བོད་ཡིག་སི་ཁྲོན་མི་རིགས་སློབ་ཆེན་རེད་བ། རེད་རེད། བོད་ཡིག་ཡག་པོ་ཡོད་རེད་བ། ཡག་པོ་བྱས་ན་མེད། ཨ་ལ། མ་རེད་མ་རེད་རྫུན་ཤོར་རེད། ཨོ་ལགས་སོ་ལགས་སོ། ཏོག་ཙམ་ཏོག་ཙམ། ཨོ་ཡ། ཡ་རྒན། འཁོར་གསུམ། འཁོར་གསུམ་རྒྱ་ཟེར་འཁོར་གསུམ་ག་རེ་བཟང་རེད་རྒན། ཡ་ཁོང་གིས་ཅིག་གསུངས་དང་འཁོར་གསུམ་ག་རེ་བཟང་། འཁོར་གསུམ་ག་རེ་བཟང་རེད་ལ། ག་རེ་གསུངས་སོང་། འཁོར་གསུམ། འཁོར་གསུམ། འཁོར་གསུམ་ཨོ་ལེ། ཅི། ང་ཡག་པོ་མེད། ཧ་གོ་མ་སོང་། ལགས་སོ་ལགས་སོ། འཁོར་གསུམ་ཟེར་ན་མདའ་གྲི་མདུང་གསུམ་རེད་བ། མདའ་གྲི་མདུང་གསུམ་རེད་བ། ཨོ་ལེ། ཨ་འདྲ་རེད་བ། ཨོ་རེད་ལ། སྒོ་གསུམ། དངོས་གནས་ཧ་གོ་མེད་འདྲ་ཧ་གོ་མེད། ལུས་ངག་ཡིད་གསུམ་རེད་བ། རེད་རེད། ཡ་ཆོས་རྒྱལ་མེས་དབོན་རྣམ་གསུམ། དེ་གས་རེད་དེ་བུ་ཡ་ཡོད་རེད། ལགས་སོ་ལགས་སོ། ཆོས་རྒྱལ་མེས་དབོན་རྣམ་གསུམ། ང་དངོས་གནས་ཧ་གོ་མེད་ཧ་གོ་མེད། དངོས་གནས། དངོས་གནས་ཧ་གོ་མེད། དེ་གས་རེད་ད། ཁོང་རྣམ་པ་དྲན་འདུག་ད་གིན། ཅི་ཅུང་མ་རེད། ཁྱེད་དེ་བཅར་འདྲི་དང་ལེན་བྱེད་ལས་སླ་བོ་མ་རེད་བ་དངོས་གནས། སྤྱིར་བཏང་མི་མི་འདྲ་བ་སོགས་རེད་མ་གཏོགས་དེ་ཕལ་ཆེར་དེ་འབྲི་ཐུབ་ཀྱི་མི་འདུག་བ། འདི་ནང་ལོགས་ལ་མི་མང་པོ་འདུག་བ། དེ་རེ་རེ་གཉིས་རེ་མ་གཏོགས་དེ་ལབ་ཐུབ་ཡ་མི་འདུག་བ། དྲང་མོ་ལབ་དགོས་ཡིན། དེ་ཡིན་དུས་ཡང་ཁྱེད་རང་ཡིན་ན་ཡང་ ཅིག་དམིགས་བསལ་རུ་མི་སྣ་ཅིག་རེད་བ། འོ་ཡ། ཡ་རྒན་འདི་ནས་འགྲོ་ས་ཆེན་པོ་ད་རྒྱབ་ལོགས་ནས་གི་དེ་འདི་རྒྱབ་ལོགས་དེ་ནས་འགྲོ་ས་ད། ཡང་ན་འདི་ནས་སོང་ད་གི། ཡ། དེ་ནས་རྒན་ཁོང་མུ་མཐུད་ཅིག་འགྲོ་རེད་ལ། ཡོ་ཡོ། ངས་ལས་སླ་བོ་འགྲོ་ཞིག་ད་རེད། ཡོ་ཡོ་ཡོ། འོ་ཡ། ཁེ་པོ་ཟ་བ་སོང་ག་རེ་སོང་རེད་ལ། ཁེ་པོ་བྱ་བ་སོང་། འཆད་རྩོད་རྩོམ་གསུམ། ཨོ་འཆད་རྩོད་རྩོམ་གསུམ་རེད་བ། ཨོ་ཡ། ཆོལ་ཁ་གསུམ་བོད་ཆོལ་ཁ་གསུམ། བོད་ཆོལ་ཁ་གསུམ་ག་རེ་སོང་རེད་རྒན། ཡ་ཕྱི་ལོགས་ལ་ཡོད་མཁན་བོད་རིགས་སྤུན་ཟླ་1000་ཁ་ལག་ཅིག་འདུག་ཆ་ཚང་དེ་ཡར་ནང་ལོགས་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། དེ་ནས་ཁྱེད་རྣམ་པ་ཚོས་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རྒྱུ་རོགས་གྱིས། བཀའ་དྲིན་ཆེ། ཁོང་རྣམ་པ་ཚོ་རྟག་པར་འདི་ནས་གསན་གཟིགས་གནང་ལེགས་སྐྱེས་དེ་འདྲ་རྒྱག་བཞག་དངོས་གནས། འོ་ལེ། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་སླེབས་རོགས་གྱིས་མི་རེ་རེ། འོ་ལེ། ཨོ་དེ་འདྲ་བྱེད་རོགས་གྱིས། ཡ་རྒན་འདི་ན་ཚ་ཕེབས་ཡོད་ལ། ཁྱེད་གཉིས་ཆ་རེད་བ། ཨོ་ཡ། རེད་རེད་རེད་ལགས་སོ། ཡ་ཆ་ཡིན་དེ་ཅི་སྐྱོན་མ་རེད། རོགས་པ་རྒྱག་ཆོག་རེད་བ། དེ་ཚང་མ་མཉམ་སློབ་སྦྱོང་བཟོ་ཅི་སྐྱོན་མ་རེད་ལས་རྒན་ཨ་རེད། ད་གྲ་སྒྲིག་ཚར་སོང་གི་རེད་བ། བོད་ཆོལ་ཁ་གསུམ་རྒན། མདོ་སྟོད་སྨད་ཆོལ་ཁ། དབུས་གཙང་ཆུ་བཞི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། ཨོ་ལགས་སོ་ལགས་སོ། ཡ་དེ་ནས་མཁན་སློབ་ཆོས་གསུམ། འཆད་རྩོད་རྩོམ། མཁན་སློབ་ཆོས་གསུམ། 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 མཁན་ཆེན་ཞི་བ་འཚོ། ཨོ་ལགས་སོ་ལགས་སོ། སློབ་དཔོན་པདྨ་འབྱུང་གནས། ཨོ། ད་ཆོས་རྗེ་ཁྲི་སྲོང་ལྡེ་བཙན། ཨོ་ལགས་སོ་ལགས་སོ། ཡ་དུག་གསུམ་ག་རེ་གསུམ་རེད། དུག་གསུམ། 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 ཁྱེད་ཤེས་ཀྱི་མི་འདུག་ཁོང་ཤེས་ཀྱི་འདུག་ང་ཤེས་མེད། དུག་གསུམ་ག་རེ་གསུམ་རེད། དུག་གསུམ། འདོད་ཆགས་ཞེ་སྡང་གཏི་མུག་ཨོ་ལེ་ལེ། ཤེས་ཀྱི་འདུག་ཨ། ཆ་ཚང་དེ་ཤེས་ཀྱི་འདུག་རྒྱབ་ལོགས་དེ་ནས་ཏོག་ཙམ་དེ་བྱེད་རོགས་གྱིས། ཨོ་ཡ་ཁྱེད་འདི་ན་ལངས་རྗེས་འདི་ན་འགྲོ་ས་འདུག་ཨོ་ཡ། ཡ་རྒན་མངར་གསུམ་ག་རེ་གསུམ་རེད། མངར་གསུམ། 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 ཨོ་ལེ། མངར་གསུམ། ཀ་ར་བུ་རམ་སྦྲང་རྩི། ཨོ་ཁོང་གི་དཔེ་བཤད་ན་ཡག་པོ་ཞིག་ད། ཡ་དེ་ནི་ཁོང་ཡིན་ཨ་ད། ང་མིན་ང་མིན་ཁོང་གི། ལས་སླ་བོ་འདྲ་ཡོད། ང་མིན་ང་། ཡ་སོ་བཞི་ག་རེ་བཞི་རེད། ང་མིན། སོ་བཞི། ཨོ། ཆུ་བཞི་ཤར་ལྷོ་ནུབ་བྱང་། སོ་བཞི། སོ་བཞི་ཆུ་བཞི། ཚེ་བ་ལགས་ཀྱིས་ཆུ་བཞི་ག་རེ་བཞི་རེད། ཤར་ལྷོ་ནུབ་བྱང་། ཨོ་ཤར་ལྷོ་ནུབ་བྱང་རེད་བ། ཡ་དེ་ནི་དབང་པོ་སྣ་ལྔ། དབང་པོ་སྣ་ལྔ། 什么？来来来来。 དབང་པོ་སྣ་ལྔ་ག་རེ་ལྔ་རེད། དབང་པོ་སྣ་ལྔ། མིག་རྣ་སྣ་ལྕེ་ལུས། ཡ་དབང་པོ་སྣ་ལྔ་ག་རེ་ལྔ་རེད། མིག་རྣ་སྣ་ལྕེ་ལུས། ཨོ་ད་ལབ་སོང་། ཡ་དུས་བཞི། དབྱར་དགུན་སྟོན་དཔྱིད། ཨོ་ལེ། འབྱུང་བ་བཞི། ས་ཆུ་མེ་རླུང་། རྒྱུད་བཞི། རྒྱུད་བཞི། རྩ་རྒྱུད་བཤད་རྒྱུད་ཕྱི་མ་རྒྱུད་མན་ངག་རྒྱུད། མཐུན་པ་སྤུན་བཞི། གླང་ཆེན་སྤྲེའུ་རི་བོང་བྱ་སྲིད་པ། རྩོམ་ལུས་གསུམ། ཚིགས་བཅད་ཚིག་ལྷུག་བཅད་ལྷུག་སྤེལ་མ། ཨོ་ཡ། དཀོན་མཆོག་གསུམ། དཀོན་མཆོག་གསུམ། དཀོན་མཆོག་དཀོན་མཆོག་གསུམ། དཀོན་མཆོག་གསུམ། སངས་རྒྱས། བླ་མ། དགེ་འདུན། ཨོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་བ། ཨ་རེད་ལ། ཡ་གསར་གཏོད་ཆེན་པོ་བཞི་ག་རེ་བཞི་རེད། གསར་གཏོད་ཆེན་པོ་བཞི། གསར་གཏོད་ཆེན་པོ་བཞི། མེ་རྫས། དེ་ཤེས་མ་དེ། སོ་སྡོང་འཁོར་ལོ། ཤོག་ལག་རྩལ། ཡིག་འབྲི་པར་ཆས་རེད་བ། ཨོ་ལེ། ཡ་དེང་རབས་ཅན་བཞི། དེང་རབས་ཅན་བཞི། དེང་རབས་ཅན་བཞི། དམག་དོན། ཚན་རིག་བཟོ་ལས། ད་ཤེས་མ་དེ། ཨོ་ལགས་སོ་ལགས་སོ། ཡ་རྒན། ཡ་ཁོང་དེ་ནས་སྐུ་ཚེ་རིང་ཨ་ཀེ། ལག་རྟགས་ཅིག་སྤྲོད་ཤོག་ཡ། ཡ་རྒན་དེ་ནས་སྐུ་ཚེ་རིང་ཨ། ཨོ་ཡ། ཡ་འགྲོ། ཡ་འདི་ནས་མར་ཅིག་འགྲོ་མར་ཅིག་འགྲོ། ལན་ཅི་ཡོང་གི། ཨོ་ཡ། ཡ་དེ་ནས་ཁྱེད་གཉིས་མཇུག་མཐར་དེ། གླུ་རེ་རེ་ཅིག་བླངས། དེ་ནས་ང་ཚོ་དེ་ཙམ་ཅིག་མ་རེད་ལེ། ཨོ་ཡ། ཡ་དེ་ནས་ཁོང་གཉིས་ཡང་ཅིག་དེ་ན་འདར་དབྱངས་དེ་ཞབས་དུ་བ་ལ་བཞག་ཡོད། ཨོ་ལེ་དེ་ནས་ཚང་མ་ལ་དོ་ཁུར་དེ་འདྲ་ཅིག་སླེབས། ད་དམར་པོ་དེ་སེར་པོ་སླེབས་དགོས་རེད་བ། དམར་པོ་དེ། ཨོ་ལེ། ལྷག་པར་དུ་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དེ་ཚོ་ལ་ཡང་ཅིག་སླེབས་རོགས་གྱིས། ཁོང་རྣམ་པ་ཚོ། ཁྱིམ་མི་དང་པོ་གཉིས་པ་གསུམ་པ། ཨོ་ལེ། ད་འདི་ཚོ་ཅིག་རེ་རེ་བཞིན་དེ་བྱེད་དགོས་ཡོད་ས་རེད་བ། ཡ་རྒན་གཅིག་གླུ་གཅིག་བླངས་དང་། ངག་རྒྱུན། ལྷ་ས་ཁྲོང་ཁྲོང་དཀར་མོ། ཞོ་ཚིག་ང་ལ་ཡོད་དོ། ཐག་རིང་ལྗོངས་ནས་མ་འགྲོ། ཨ་རོ། ད་ང་ལེན་ཚོ་ཡ། ཨོ་ཡ། ཨོ་ཡ། བཀའ་དྲིན་ཆེ། ཡ། དེ་ནས་རྒན་ཁོང་། ཁྱེད་གཉིས་དངོས་གནས་དྲང་གནས་དེ། འདི་ནས་འཕྲད་སོང་དུས་ད་ལྟ་མི་མང་པོ་ཅིག་དོ་སྣང་བྱས། ད་ལས་ཞི་མི་མང་པོ་ཕེབས་དེ་འདྲ་བྱས། དངོས་གནས་ཡག་པོ་རེད། དངོས་གནས་རེད། དེ་སྤྱིར་བཏང་ང་དེ་འདྲ་བྱས་འགྲོ་འདུག་དེ་མི་ཁ་ཤས་ཅིག་མ་གཏོགས་ཐད་གཏོང་ནང་ལ་སྒྱུ་རྩལ་ཡོད་ཡ། ཡང་ན་ཅིག་དེ་རིགས་མ་གཏོགས་ལ་དེ་ད་ཡང་ན་དེ་འདྲ་མི་གྲངས་ཆེན་པོ་འགྲོ་གི་མ་རེད་བ། དེ་ཁྱེད་གཉིས་ཡང་བསོད་ནམས་རེད་བ། དངོས་གནས་དྲང་གནས་ཕལ་ཆེར་མ་དེ་འདྲ་འགྲོ་གི་མ་རེད། ཡ། དེ་ནས་རྒན་ཁྱེད་ཡ་གླུ་ཅིག་བླངས་དང་། དེ་ནས། གླུ་རྫི་ནི། ཨོ་ལེ། ད་དེ་བཟའ་མ་ཡི་གེ་རྩེད་མོ་ལབ་གི། གླུ་རྫི་ནི། རྩེད་མོ་ལབ་གི་ཡི་གེ་དེ་ཁྱེད་དེ་འདྲ་ཅན་སྐྲག་མོ་བྱས་ཉིན་བསམ་དེ་ཁོང་ཅི་རེད་དེ། གླུ་རྫི་ནི་ཟེར། ཁོང་ལོ་ཐར་ཤེས་ལ། ལོ་19། ལོ་19། 19། རྩེད་མོ་ཡིན། ཁོང་ཁ་ཚ་ལོ་20། ད་དེ་ནི་ངའི་གདོང་ལེན་མིན། ང་གདོང་། རྩེད་མོ་ལ་རྩེད་མོ། ཡ་ཡ། ཡ་དེ་ཡ་སྐུ་འདོན་དགོས་རེད་གི། ཨོ་ཡ། ཡ་ཡ་ཡ། ཁོ་གཉིས་ཁ་པར་དེ་ན་ཕར་དེ་སྤྲད། ཁོ་གཉིས་ཁ་པར། ཡ། ཡ་ཁོ་གཉིས་དོ་ཁུར་རེ་རེ་གནང་རོགས་གྱིས། ཆ་ཚང་མི་རེ་རེ་གི་ཡ། ཡ་དེ་ནས་སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་། ཨོ་ཡ། ཚེ་རིང་ཨ། ཨོ་ཡ། ཡ། ད་འདི་ནས་ཡར་ཅིག་འགྲོ། བཀྲ་ཤིས་བདེ་ལེགས། ཡ། ད་ང་ཚོ་འདི་ནས་ཡར་ཅིག་འགྲོ་རེད།